ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་རྒྱ་གར་ལ་བཞུགས་པའི་ད་བོད་པའི་སློབ་གྲྭ་ཁག་གི་དགེ་རྒན་རྣམ་པ་ཚོ་དང་། ཨ་ནི་ཕ་མ་ཚོ་རེད། ད་སློབ་ཕྲུག་ཚོའི་ཆེད་དུ་ཨ་ནི་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་པའི་སིའི་ཤེས་ཡོན་སློབ་གསོའི་ཨ་ནི་ངོ་སྤྲོད་ཀྱི་ད་དྲ་ཐོག་གི་འཛིན་གྲྭ་འདི་ལ་ད་ཕེབས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་ད་ལྟ་བར་དུ་སིའི་ཤེས་ཡོན་སློབ་གསོ་ལབ་ནས་ཞུས་བསྡད་ཡོད་རེད། ད་འདི་མིང་བསྡུས་པ་འདི་རེད་བ། ཨ་ནི་ཕར་ག་རེ་ཟེར་དགོས་རེད། རྐྱང་པ་ཡིན་ན་ཨ་ནི་social emotional ethical learning ཞུ་གི་ཡོད་པ་སོང་ཙང་། ཨ་ནི་སྤྱི་ཚོགས་དང་སེམས་མྱོང་ཨ་ནི་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ལབ་ནས་ཞུ་གི་ཡོད་རེད། འདི་མིང་ཚུར་བསྡུས་ན་ཡང་ཁ་ཅིག་གིས་ཨ་ནི་སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་སློབ་གསོ་ལབ་ནས་ཞུ་མཁན་འདུག་ཨ་ནི་ད་ད་ལྟ་ང་ཚོ་སིའི་ཤེས་ཡོན་སློབ་གསོ་ལབ་ནས་ང་ཚོའི་འདི་ནས་ནི་ད་ཞུ་བསྡད་དེ་ག་རེ་ལབ་པ་ཡིན་ན་ཁོ་སིའི་ལར་ནིང་ལབ་ནས་དེའི་མིང་འདི་ད་ང་ཚོ་ག་རེ་ཟེར་དགོས་རེད། དེབ་སྐྱེལ་བྱས་བཞག་པའི་མིང་ཅིག་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ད་ང་ཚོ་གི་སིའི་ཤེས་ཡོན་སློབ་གསོ་ལབ་ནས་འདུག་མིང་འདུག་བེད་སྤྱོད་ཞུ་གི་ཡོད། ཡིན་ན་ཡང་ད་དོན་དག་འདི་ག་རེ་ཟེར་དགོས་རེད། སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་ད་དེ་རིང་ང་ཚོ་ད་མར་ཁྲིད་ཡས་ཀྱི་ཁྲིད་ཚན་ག་རེ་ཟེར་དགོས་རེད། ཉི་མ་གསུམ་པ་ཟེར་ནའི་འདྲ་ར། ཐུན་གསུམ་པ་ཆགས་ཀྱི་ཡོད་ར། ཨ་ནི་དེའི་ཐུན་གསུམ་པ་འདི་ཨ་ནི་ག་རེ་སྐོར་ལ་ཡིན་ཟེར་ལབ་ནས་ཞུས་པ་ཡིན་ན། ཨ་ནི་རྟེན་འབྲེལ་དང་ཨ་ནི་མ་ལག་གི་ད་རྟོག་དཔྱོད་ཟེར་ལབ་དགོས་ར། འདིའི་སྐོར་དེ་རེད། ཨ་ནི་ད་ལྟ་འདི་ཟབ་ཁྲིད་འདི་ད་མཐུན་སྦྱོར་ཞུ་མཁན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ད་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བསྟི་གནས་ཁང་གི་འགན་འཛིན་ཨ་ནི་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་། ཨ་ནི་བརྩོན་འགྲུས་བསམ་འཕེལ་གཉིས་འདུག་ཆགས་བསྡད་ཡོད། ཨ་ནི་དེ་རིང་གི་ད་སློབ་ཐུན་འདི་ད་མཐུན་སྦྱོར་འདི་ཨ་ནི་ངས་འདུག་སེ་མར་ཞུ་ཡ་ཡིན། ཨ་ནི་ཁ་སང་ད་ངོ་སྤྲོད་འདུག་ཞུས་པ་ནང་བཞིན་བྱས་ནས། ང་ཚོ་ད་ལྟ་འདི་ད་སིའི་ཤེས་ཡོན་སློབ་གསོའི་གི་བསླབ་གཞི་ནང་ལོགས་ལ་ཨ་ནི་ལེ་ཚན་སོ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 ་ནས་ཨ་ནི་བཀོད་སྒྲིག་བྱེད་སྟངས་འདི་ག་འདྲས་བྱས་ཡོད་རེད་ལབ་པ་ཡིན་ན། ཨ་ནི་ཐོག་མར་ད་འཛིན་གྲྭ་འགོ་བཙུགས་དུས་ཙམ་པ་ལ་ཨ་ནི་སློབ་ཕྲུག་གི་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདི་འདྲས་ཅིག་འགོ་བཙུགས་ཀྱི་ཡོད་རེད། ད་འདི་སེམས་ཁམས་རྒྱུས་ལོན་བྱེད་ཡ་དེ་ལ་ཐབས་ལམ་མང་པོ་མང་པོ་ཞིག་ཡོད་ས་རེད། དགེ་རྒན་སོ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 ་གིས་ཅིག་གི་རྣམ་དཔྱོད་བཏོན་ནས་འདྲ་མི་འདྲ་ཨ་ནི་ཐབས་ལམ་བེད་སྤྱོད་བཏང་གི་ཡོད་ས་རེད་ར། ད་ཡིན་ནའི་ང་ཚོས་ཀྱི་ཅིག་གི་ཡང་སེ་བེད་སྤྱོད་བྱེད་དུས་གཅིག་དེ་ད་ལྟ་འདིའི་རི་མོ་ནང་ལ་གསལ་བཞག་པ་དང་། འདིའི་ཐོག་ནས་རི་མོ་འདིའི་ཐོག་ནས་ནི་ང་ཚོས་སློབ་ཕྲུག་གི་སེམས་ཁམས་རྒྱུས་ལོན་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདི་ག་འདྲས་ད་རྣམ་པ་ཚོ་གཟིགས་མཁན་ཚོས་ཀྱི་ཁ་ཐུག་ཁ་ཐུག་ཁྱེད་རང་ཚོ་ངས་འདིར་མར་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཅིག་གནང་ན་འགྲིག་གི་རེད་བ། དེ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་དགེ་རྒན་ཡིན་པ་ཡིན་ན་ཨ་ནི་འཛིན་གྲྭའི་ནང་ལོགས་ལ་ད་སློབ་ཕྲུག་ཚོས་ག་རེ་ཟེར་དགོས་རེད། སློབ་ཕྲུག་ཚོ་དང་མཉམ་དུ་ཨ་ནི་འདི་བེད་སྤྱོད་གནང་ཡ་ཡོད་རེད་བ། ད་འདི་ག་འདྲས་རེད་ལབ་པ་ཡིན་ན། ཨ་ནི་པར་འདི་སྔོན་ལ་བཏོན་ནས་ཨ་ནི་འདིའི་ནང་ལོགས་ལ་རེད་བ། ད་ལྟ་སོ་སོ་ད་ལྟའི་གནས་སྐབས་ཀྱི་སོ་སོའི་སེམས་ཀྱི་གནས་བབ། སེམས་ཁམས་ཀྱི་གནས་བབ་འདི་ག་རེ་རེད་ཤག་འདི་མཚོན་ཡ་འདི་ཨ་ནི་ག་རེ་ཟེར་དགོས་རེད། རི་མོ་ག་གི་གིས་མཚོན་ཐུབ་ཀྱི་འདུག་སོ་སོའི་ད་ལྟའི་སེམས་ཁམས་ཀྱི་གནས་བབ་འདི་ཨ་ནི་ཡག་ཤོས་རི་མོ་ག་གི་གིས་མཚོན་ཐུབ་ས་རེད་ཟེར་ལབ་ནི་འདི་གཅིག་ཨ་ནི་སློབ་མ་ཚོ་ལ་འདུག་བཀའ་འདྲི་འདུག་ཞུ་གི་ཡོད་རེད་ར། བྱས་ཙང་རྣམ་པ་ཚོ་གཟིགས་ནས་ད་ལྟ་ཁྱེད་རང་ཚོ་གཟིགས་པའི་གནས་སྐབས་སུ་སོ་སོའི་སེམས་ཁམས་ཀྱི་ཚོར་བ་ཅིག་ར། ད་སེམས་ཀྱི་གནས་བབ། སེམས་ཀྱི་གནས་སྟངས་འདི་ཨ་ནི་རི་མོ་ག་གི་གིས་མཚོན་གྱི་འདུག་ར། འདིའི་རི་མོ་འདི་སོ་སོའི་སེམས་ལ་ངེས་པ་ཅིག་གནང་། ཨ་ནི་རི་མོ་འདི་གིས་སོ་སོའི་སེམས་ཁམས་འདི་ག་འདྲས་མཚོན་གྱི་འདུག་འདི་ལ་ཡང་དགོངས་པ་ཅིག་བཞེས་ར། ད་མི་སོ་སོ་སོའི་གི་རི་མོ་ལ་བལྟས་ནས་གོ་བ་ལེན་སྟངས་མ་འདྲ་ཡོད་རེད། སོ་སོའི་སེམས་ཁམས་མཚོན་བྱེད་ཀྱི་རི་མོ་གདམ་ཡ་འདི་མ་འདྲ་མ་འདྲ་ཡོང་གི་རེད་བ། མི་གཉིས་ཀ་ད་ལྟ་སེམས་པ་ཏོག་ཙམ་ཅིག་གི་སེམས་སྐྱིད་པོ་ཚོར་གྱི་ཡོད་ན། ཨ་ནི་གཅིག་གིས་ཨང་ཀི་10པ་འདི་བདམས་སྲིད་ཀྱི་རེད། གཅིག་གིས་ཨང་ཀི་15འདི་བདམས་སྲིད་ཀྱི་རེད། ད་འདི་ལ་ག་རེ་ཟེར་དགོས་རེད། ལན་འགྲིག་པ་འདི་རེད། ནོར་བ་འདི་རེད་ཟེར་ལབ་ནི་གས་ཞུ་ཡ་ཡོད་མ་རེད་ར། མི་སོ་སོའི་གི་ད་ཅིག་སེམས་ཁམས་ལ་ག་རེ་ཚོར་གྱི་འདུག་འདི་ག་རེ་གིས་མཚོན་གྱི་འདུག་འོ་འདི་ད་འདི་གནང་ཡ་རེད་བ། འདི་ཡིན་དུས་ད་ཁྱེད་རང་ཚོ་གི་འདི་རི་མོ་འདི་ལ་གཟིགས་ནས། འདི་ནང་ལོགས་ནས་ཨང་ཀི་ག་གི་གིས་ད་ལྟ་ཁྱེད་རང་ཚོ་གི་སེམས་ཀྱི་ཨ་ནི་སེམས་ཁམས་ཀྱི་འདི་མཚོན་གྱི་འདུག་འདི་རི་མོ་འདི་ག་འདྲས་མཚོན་གྱི་འདུག་ར། འདི་ཅིག་འདི་དགོངས་པ་བཞེས་རོགས་གནང་། ད་ད་གིན་ཞུས་པ་ནང་བཞིན་བྱས་ནས་རེད་བ། ག་རེ་ཟེར་དགོས་རེད། ད་སློབ་མ་མི་འདྲ་མི་འདྲ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ཁྱིམ་ཚང་ནང་ལོགས་ལ་གནང་གི་ཡོད་ན་ནི་རེད་བ། ཁྱིམ་ཚང་གཅིག་གི་ནང་ལོགས་ལ་ད་མི་བཞི་ལྔ་ག་རེ་ཡོད་པ་ཡིན་ནའི་མི་སོ་སོའི་གི་སེམས་ཁམས་གནས་སྐབས་དེ་ལ་སེམས་ཁམས་མི་འདྲ་བ་ཡོང་གི་རེད། ཨ་ནི་རི་མོ་གདམ་ཡ་དེ་མི་འདྲ་བ་ཡོང་གི་རེད་བ། ད་ང་རང་ད་ལྟ་ཆ་བཞག་པ་ཡིན་ན་ང་རང་ད་ལྟ་གི་ད་སེམས་ཁམས་ཀྱི་གནས་བབ་འདི་ཨ་ནི་ ག་པར་རེད་ཤག་ད་ཨང་ཀི་གསུམ་པ་དེ་འདྲས་ཅིག་གི་ཚོར་བསྡད་མཁན་རེད། ག་རེ་ཡིན་ལབ་ན་ཅིག་གི་ད་ཁོ་ལས་ཀ་བྱས་ཨ་ནི་ལས་ཀ་འདི་ཡང་སྐབས་སུ་ལ་སྒྲུབ་ཡ་ལ་མི་མང་པོ་གིས་ད་ཅིག་གི་མཐུན་འགྱུར་དགོས་ཀྱི་འདུག་ཨ། འདི་ཡིན་པ་སོང་ཙང་དེ་འདྲས་ཀྱི་ད་ལྟ་གནས་སྐབས་དེ་འདྲས་ཅིག་ཚོར་གྱི་འདུག་རྣམ་པ་ཚོས་ཀྱི་ད་སོ་སོ་གི་སེམས་ཁམས་ནང་ལ་ག་རེ་ཚོར་གྱི་འདུག་འདི་རི་མོ་འདི་ལ་གཟིགས་ནས་ཨ་ནི་གདམ་ཡ་དང་ཨ་ནི་འདི་ཚོ་དེ་འདྲའི་ཚོར་ཡ་འདི་རྒྱུ་མཚན་ག་རེ་འདུག་འདི་ཅིག་ཨ་ནི་དགོངས་པ་བཞེས་རོགས་གནང་། ད་འདིའི་ནང་ལོགས་ལ་ད་གིན་རི་མོ་ནང་གསལ་བ་ནང་བཞིན་བྱས་ནས་འགའ་ཤས་ཀྱི་ད་སློབ་མ་ཡིན་ནའི་འདྲ་སོ་སོ་ནང་གི་སྤུ་གུ་ཡིན་ནའི་འདྲ་ར་འགའ་ཤས་ཀྱི་ད་སེམས་ཁམས་ཡང་གནས་སྐབས་དེ་ལ་ཅིག་སེམས་པ་མ་སྐྱིད་པ་སེམས་པ་སྐྱག་བསྡད་མཁན་ཡང་སེམས་ལ་ཅིག་སེམས་ཁྲལ་ཡོད་བསྡད་མཁན་ཨ་ནི་མི་རྒན་པ་ཡིན་ནའི་ལས་ཀའི་སེམས་ཁྲལ་ཡོང་ཆོག་གི་རེད། ཡང་ཅིག་དཔལ་འབྱོར་གནས་སྟངས་ཀྱི་སེམས་ཁྲལ་ཡོང་ཆོག་གི་རེད། སོ་སོ་ཕ་མ་སྤུན་མཆེད་ཀྱི་སེམས་ཁྲལ་དེ་འདྲ་ཡོང་ཆོག་གི་རེད་བ། དེ་ཡིན་དུས་ད་སློབ་མ་ཚོ་ཡིན་ན་ཐོག་མར་ད་སློབ་སྦྱོང་འགོ་མ་བཙུགས་སྔོན་ལ་སེམས་འདི་ཅིག་སེམས་ཕུ་སྟོག་པོ་བསྡད་ཡ་དང་སེམས་ཅིག་མ་སྐྱིད་པ་ཡོད་བསྡད་ན་དེའི་གིས་ད་སློབ་སྦྱོང་བྱེད་ཡ་ལ་ཞེ་པོ་གནོད་ཀྱི་རེད་བ། ད་ང་རང་ཚོ་ལས་ཀ་བྱེད་མཁན་ཡིན་ན་ཡང་སེམས་ལ་སེམས་ཁྲལ་ཡོད་དུས་ལས་ཀ་ལ་ང་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད་རེད་བ། ཨ་ནི་བསམ་བློ་དེ་ག་བ་ག་ས་རྒྱུག་འགྲོ་གི་རེད་བ། དེ་ཡིན་དུས་ད་ལས་ཀ་ཅིག་འགོ་མ་བཙུགས་སྔོན་ནས་ཡིན་ནའི་འདྲ། ད་སློབ་སྦྱོང་ཅིག་འགོ་མ་བཙུགས་སྔོན་ལ་འཛིན་གྲྭ་མར་མ་ཁྲིད་སྔོན་ལ་ཨ་ནི་སློབ་མ་ཚོ་སེམས་ཁམས་ཕར་སྙོམས་པོ་བཟོ་ཡ་དང་སེམས་ཁམས་དེ་ད་ཞི་བདེ་ལ་འགོད་ཡ་ར་སེམས་བདེ་བ་ལ་འགོད་པའི་ད་ལག་ལེན་ཅིག་ཡང་ང་ཚོ་འདུག་བྱེད་ཀྱི་ཡོད་རེད། ད་དེའི་ལག་ལེན་དེ་ད་རྗེས་ལ་ད་ཐུན་དེ་ཚོ་ནང་ལ་ཐོན་གྱི་རེད་ར། ཁ་སང་ང་ཚོ་ད་ལྟ་མཐུན་རྐྱེན་བསྟེན་སྦྱོར་གྱི་ལག་ལེན་དེ་འདུག་གནང་བ་རེད་བ། དེ་རིང་ཡང་ད་ག་རང་འདུག་ག་སུ་རེད་བྱེད་ཡ་ཡིན། ཨ་ནི་མཐུན་རྐྱེན་བསྟེན་སྦྱོར་གྱི་ལག་ལེན་ཟེར་དེ། མཐུན་རྐྱེན་ཟེར་དེ་ད་གང་ཅི་སོ་སོ་སེམས་ནང་ལ་དོན་འདི་ཨ་ནི་འཆར་བ་དང་རེད་བ། ད་འདི་འཆར་བ་དང་སེམས་གཅིག་ལྷོད་པོ་ཆགས་འགྲོ་ཡ། སེམས་ལ་གཅིག་དགའ་སྣང་དང་སྤྲོ་སྣང་སླེབས་ཡ། སེམས་གཅིག་གི་ཞི་བདེ་ཆགས་ཡ། འོ་དེ་འདྲའི་གཅིག་ལ་ད་མཐུན་རྐྱེན་ལབ་ཀྱི་ཡོད་རེད་ར། བྱས་ཙང་མཐུན་རྐྱེན་འདི་གཅིག་གི་ད་ག་རེ་ཟེར་རེད། སྤུ་གུ་ཚོ་ཡིན་ན་སྤུ་གུ་ཚོ་ལ་རྩེད་མོ་རྩེ་རྩེད་ཆས་དེ་ཚོ་ཡང་མཐུན་རྐྱེན་ཆགས་ཀྱི་འདུག་ག་ཁོ་རང་ཚོ་གཅིག་སེམས་པ་མ་སྐྱིད་པ་དང་གཅིག་ཆགས་སྡོད་དུས་སོ་སོ་དགའ་ཤོས་ཀྱི་རྩེད་མོ་རྩེ་ཡ་འདི་ལ་འཐམ་ཡ་རག་པ་ཡིན་ན་སེམས་ལྷོད་ཤིག་ཤིག་ཆགས་ཡ་རེད་བ། ད་འདིའི་མཐུན་རྐྱེན་ནང་ལོགས་ལ་ཡང་གཅིག་སོ་སོ་གི་གཅེས་པོ་བྱེད་བསྡད་སའི་གི་ཁྱི་དང་ད་ཞི་མི་ལ་སོགས་པ་འདི་ཚོ་ཡོང་ཆོག་གི་རེད། ཡང་སོ་སོའི་དགའ་པོ་བྱེད་ས་གི་ཕ་མ་སྤུན་མཆེད་ཡོང་ཆོག་གི་རེད། གྲོགས་པོ་གྲོགས་མོ་ཡོང་ཆོག་གི་རེད་བ། ཡོང་ཆོག་གི་རེད་བ། ཡང་འགའ་ཤས་འདི་གཅིག་གི་ཕ་མ་ཁ་ཐུག་མེད་པ་ཡིན་ན་ཡང་ཕ་མ་དྲན་པ་དང་སོ་སོ་སེམས་ལ་ཅིག་གི་དགའ་བདེ་སླེབས་ཡ་དང་ཅིག་ཡོང་གི་རེད་བ། འོ་འདི་ད་གང་ཅི་མདོར་ན་མཐུན་རྐྱེན་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། ཁོ་དོན་དག་ཟེར་ནའི་འདྲ་དངོས་པོ་འདི་ཨ་ནི་སོ་སོ་བློ་ལ་འཆར་བ་དང་སེམས་མར་ཨ་ནི་ལྷོད་ལ་ཨ་ནི་ཨབ་མཁན་གྱི་ཨ་ནི་ཆོས་ཅིག་ཅ་ལག་ཅིག་ལ་མཐུན་རྐྱེན་ལབ་དགོས་རེད་བ། ད་དེ་འདྲའི་མཐུན་རྐྱེན་འདི་དེ་རིང་ང་ཚོའི་མཐུན་རྐྱེན་བསྟེན་སྦྱོར་གྱི་ནང་ལོགས་ལ་མཐུན་རྐྱེན་འདི་ཨ་ནི་འདི་མ་ཡིན་པ་བྱས་མི་དང་དེ་འདྲའི་གང་ཡང་མ་ཡིན་པ་བྱས། ཨ་ནི་དེ་རིང་ང་ཚོས་ད་མཐུན་རྐྱེན་བཟུང་ཡ་འདི་ག་རེ་རེད་ལབ་ན། འཛིན་གྲྭ་གཉིས་པའི་སྐབས་སུ་ང་ཚོ་བྱམས་བརྩེའི་རི་མོ་ཟེར་ལབ་ཅིག་བྲིས་པ་རེད་བ། འདིའི་ནང་ལོགས་ལ་གཞན་གཅིག་གིས་སོ་སོ་ལ་བྱམས་བརྩེ་བསྐྱངས་པའི་ཨ་ནི་མྱོང་བ་ཅིག་མར་ཕབ་པ་རེད་བ། འདིའི་མྱོང་བ་དེ་ང་ཚོ་གསལ་པོ་དྲན་པའི་ཐོག་ནས་ཨ་ནི་ག་རེ་ཟེར་ང་ཚོ་འདི་སེམས་ད་བདེ་བ་ལ་འཁོད་ཡ་གི་ཐབས་ཤེས་བྱས་ཡིན། བྱས་ཙང་ད་ཐོག་མ་དེ་ཨ་ནི་རྣམ་པ་ཚོས་ཅིག་ལུས་པོ་འདི་གཟུགས་པོ་འདི་ད་ཅིག་གང་བདེ་བདེ་ཅིག་ལ་ཨ་ནི་འཁོད་པ་བྱེད་རོགས་གནང་རོགས་གནང་། ད་སྤྱིར་བཏང་ད་འདི་ཁོ་ད་ནུབ་ཕྱོགས་དེ་པར་ཁྲིད་ཡོང་དུས་ཡང་ཁོ་ཚོ་མི་འགའ་ཤས་རྐུབ་བཀྱག་སྒང་ལ་ཅིག་ད་ལྟ་འདི་ཉམས་ལེན་ལག་ལེན་འདི་བསྟར་ཡོང་དུས་རྐུབ་བཀྱག་སྒང་ལ་བསྡད་ནས་བྱེད་མཁན་ཡོད་རེད། ཡང་མར་ཉལ་ནས་བྱེད་མཁན་ཡོད་རེད་རེད་བ། ད་ཡིན་ནའི་ང་རང་ཚོའི་གི་ད་ག་རེ་ཟེར་རེད། ནང་པའི་གི་ད་གཞུང་ལུགས་ནང་ལོགས་ལ་ད་དེ་འདྲའི་གི་ཉམས་ལེན་བྱེད་ཡོང་དུས་ཨ་ནི་གཟུགས་པོ་འདི་འདྲོང་པོ་བསྡད་རེད་བ། སྒལ་པ་འདི་དྲང་པོ་ཕྱིན་བསྡད། ཨ་ནི་མགོ་ཅུང་ཟད་ཅིག་མར་སྒུར་མིག་མར་ཕབ་བྱས་དུས་ཚོ་སེམས་བརྟན་པོ་ཆགས་ཡ་དང་སེམས་གསལ་པོ་ཆགས་ཡ་གི་ཆེད་དུ་ཨ་ནི་དགེ་མཚན་ཡོད་རེད་གསུང་གི་འདུག་ཨ། བྱས་ཙང་ཨ་ནི་སྐྱིལ་ཀྲུང་བཞུགས་ཡ་དང་དེ་ཚོ་གནང་ནས་འགྲིག་གི་རེད། ཡང་སྐྱིལ་ཀྲུང་བཞུགས་མ་ཐུབ་ན་རྐང་པ་མར་བརྐྱངས་ནས་བཞུགས་ནས་འགྲིག་གི་རེད། ཡང་རྐུབ་ཞབས་བཀྱག་སྒང་ལ་བཞུགས་ནས་འགྲིག་གི་རེད། དེ་ཁྱད་པར་ཡོད་མ་རེད་བ། གང་ཅི་ལུས་འདི་བདེ་བར་འཁོད་པ་བྱེད། འོ་ད་ང་ཚོ་དབུགས་རིང་པོ་ལན་ཁ་ཤས་ཤིག་ཨ་ནི་དུས་བཏང་ཡ་ཡིན། དབུགས་འདི་བཏང་ཡོང་དུས་ཙམ་པ་ལ་ད་སོ་སོའི་སེམས་ད་ལྟ་ཕྱི་ལ་ཅིག་འགྲོ་བསྡད་ཡོད་ན་ཨ་ནི་དབུགས་སྒང་ལ་ཚུར་དམིགས་པ་གཏད་ནས་སེམས་འདི་དབུགས་སྒང་ལ་བཞག་ནས་གང་ཅི་ད་ལྟའི་གནས་སྐབས་ཀྱི་ལུས་དང་ད་ལྟའི་གནས་སྐབས་ཀྱི་ཚོར་བ་འདི་ལ་ད་སེམས་ཚུར་བཞག་ནས་རེད་བ། ཨ་ནི་སེམས་ཕར་ཕྱི་ལོགས་ལ་རྒྱུག་མ་བཅུག་པ་བྱས། ཨ་ནི་ད་ལྟ་སྐབས་ཐོག་ད་ག་རང་གི་ཨ་ནི་སོ་སོའི་གི་ལུས་དང་སེམས་ལ་ཨ་ནི་ཚུར་མཐུད་ཀ་མ་སོང་ནས་བརྒྱབ་ནས་སེམས་འདུག་བཞག་ཡ་ཡིན། ད་ཁ་སང་ང་ཚོ་བྱམས་བརྩེའི་རི་མོ་བྲིས་པ་རེད་བ། ཨ་ནི་འདི་བྲིས་ཡོང་དུས་ཨ་ནི་བྱམས་བརྩེ་ཡི་ཉམས་མྱོང་གཞན་གྱི་རྩ་ནས་སོ་སོར་ད་བྱམས་བརྩེ་ཅིག་གི་མྱོང་བ་འདི་མྱོང་བ་འདི་གསལ་པོ་བྱས་ནས་དྲན་པ་གནང་རོགས་གནང་། འོ་འདིའི་ཉམས་མྱོང་འདི་ནང་ལོགས་ལ་ཨ་ནི་བྱམས་བརྩེ་ཐོབ་ས་འདི་ག་པ་ནས་ཐོབ་རེད། མི་འདི་སུ་རེད། ཨ་ནི་གནས་སྟངས་ག་འདྲའི་ཅིག་ནང་ལོགས་བྱམས་བརྩེ་འདི་ཐོབ་སོང་། ཨ་ནི་བྱམས་བརྩེ་འདི་མི་འདི་གིས་སོ་སོ་ལ་ད་བརྩེ་བ་བྱས་པ་ལ་བརྟེན་ནས་སོ་སོའི་རྒྱུད་ལ་ཚོར་བ་ག་རེ་སྐྱེས་སོང་། འོ་འདི་ཚོ་གསལ་པོ་བྱས་ནས་དྲན་པ་གནང་རོགས་གནང་། ད་ད་ལྟ་འདིའི་ཉམས་མྱོང་འདི་དྲན་པ་འདི་ལ་བརྟེན་ནས་ད་ལྟ་སོ་སོའི་རྒྱུད་ལ་ཨ་ནི་ཚོར་བ་ག་འདྲས་ཅིག་སླེབས་སོང་། ཉམས་མྱོང་འདི་གི་ཚོར་བ་ག་འདྲས་ཅིག་སྐྱེས་སོང་། འོ་འདི་ཅིག་གི་ངེས་པ་གནང་རོགས་གནང་། རེད་ད། ཨ་ནི་ད་ལྟ་འདི་བྱས་ནས་ད་སེམས་མར་ལྷོད་པོ་ཅིག་ར། ཨ་ནི་ཅིག་གི་ཆགས་ཡ་འདུག་ཅིག་གི་ད་ང་ཚོ་ལག་ལེན་འདི་གི་ཐོག་ནས་ད་ཆགས་ཐབས་འདུག་ཞུ་གི་ཡོད་རེད། ད་འདིའི་སྐབས་སུ་ད་ལྟ་དེ་ལ་གསལ་བ་ནང་བཞིན་གལ་ཆེན་པོ་གཅིག་འདི་ཨ་ནི་དོ་བདག་སོ་སོའི་ཉམས་ལེན་དང་འཕེལ་རྒྱས་འདི་ཧ་ཅང་གལ་ཆེན་པོ་ར། དགེ་རྒན་ཡིན་ན་དགེ་རྒན་གྱིས་ད་སློབ་མ་ཚོ་ལ་མར་ངོ་སྤྲོད་བྱེད་ཡ་དང་སློབ་མ་ཚོ་ལ་ད་ཅིག་གི་ལག་ལེན་འདི་ཚོ་ལ་ད་ཅིག་ཕན་གྲོགས་བྱེད་ཡ་ཡིན་པ་སོང་ཙང་སོ་སོ་ལ་ད་ཉམས་ལེན་དང་ལག་ལེན་འདི་ཚོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་དགེ་རྒན་དང་ཕ་མ་དང་ཨ་ནི་མཐུན་སྦྱོར་ཞུ་མཁན་སུ་ཡིན་ན་ཡང་སོ་སོའི་གི་ད་ཉམས་ལེན་དང་འཕེལ་རྒྱས་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནས་ད་ཁ་སང་ཐུན་གཉིས་པ་དེ་ལ་ང་ཚོ་སྙིང་རྗེ་དང་བྱམས་བརྩེའི་སྐོར་དེ་ཨ་ནི་ཞུས་པ་རེད་བ། ངོ་སྤྲོད་དུ་ཞུས་པ་རེད། ཨ་ནི་སྙིང་རྗེ་ཟེར་བ་ཡིན་ན་ད་སཱི་ཤེས་ཡོན་སློབ་གསོའི་ནང་གི་སྙིང་རྗེ་གི་དོན་དག་དང་བྱམས་པའི་དོན་དག་གཉིས། བྱམས་བརྩེའི་དོན་དག་འདི་རྒྱུན་ལྡན་ང་ཚོ་ནང་ཆོས་ནང་གི་ཨ་ནི་སྙིང་རྗེ་དང་བྱམས་བརྩེའི་དོན་དག་དང་གཅིག་པ་ཆགས་བསྡད་ཡོད་རེད་ར། གང་ཅི་མི་གཞན་པ་ཅིག་ར། ཨ་ནི་ཁོ་རང་ཕ་གི་ཨ་ནི་ད་ཅིག་གི་འདུག་ཁོ་རང་ལ་ཤ་ཚ་དང་སེམས་ཁུར་ཡོད་པའི་ཐོག་ནས་ཨ་ནི་གཞན་པ་འདི་དཀའ་ངལ་འཕྲད་ཡོང་དུས་དཀའ་ངལ་ལ་མི་བཟོད་པ་བྱས་ནས་ཨ་ནི་དཀའ་ངལ་དང་བྲལ་ན་དཀའ་ངལ་འདི་བྲལ་བ་འདི་ངེད་ཀྱིས་བྱེད་དགོས་བསམ་པའི་དེ་འདྲའི་གི་སེམས་ཅིག་ལ་སྙིང་རྗེ་ཟེར་གྱི་ཡོད་རེད་བ། ཕར་ཕྱོགས་སྡུག་བསྔལ་ལས་ཐར་ན་སྙམ་པའི་བློ་རེད་བ། སྡུག་བསྔལ་ནས་ཐར་བ་འདི་ང་རང་གིས་བྱེད་ཀྱི་ཡིན་སྙམ་པའི་བློ་འདི་ཨ་ནི་སྙིང་རྗེ་བྱས། ད་ཕར་ཕྱོགས་ཕ་རོལ་པོ་འདི་ལ་ཨ་ནི་བདེ་བ་ཅིག་ཐོབ་ན་སྙམ་པའི་བློ། ཡང་ན་བདེ་བ་འདི་ཐོབ་པ་འདི་ངས་བྱེད་དགོས་སྙམ་པའི་བློ་དེ་འདྲ་ཅིག་ལ་ཨ་ནི་བྱམས་པ་ཟེར་ནའི་འདྲ་བྱམས་བརྩེ་ཟེར་དགོས་རེད་བ། ད་འདི་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་བྱམས་པ་དང་སྙིང་རྗེ་དེ་ཚོ་ང་ཚོ་གི་སྐྱེ་ཁམས་དང་ར་ང་རང་ཚོ་གི་ལུས་ཁམས་དང་ཨ་ནི་འབྲེལ་བ་ཞེ་པོ་ཡོད་པ་ཅིག་གསུངས་བསྡད་ཀྱི་ཡོད་རེད། འདི་ལུས་པོའི་གྲུབ་ཆ་ནས་མི་ད་ང་ཚོའི་སྐྱེས་ཙམ་ཉིད་ནས་ཨ་ནི་ཅིག་གི་བྱམས་བརྩེ་ལ་བརྟེན་ནས་འཚོ་དགོས་ཡ་དེ་འདྲའི་གི་སེམས་ཅན་ཅིག་ཡིན་པ་སོང་ཙང་བྱམས་བརྩེ་འདི་དང་ང་རང་ཚོ་ཞེ་པོ་ཅིག་གི་ད་འདྲིས་ཆེ་པོ་བྱས་ནས་ཁོ་རང་ཚོ་གི་གསུང་ཡ་བྱས་པ་ཡིན་ན། ད་ལྟ་ང་ཚོ་རིགས་རྫས་ཁོ་རང་གི་ནང་ལོགས་ལ་ཨ་ནི་བྱམས་བརྩེ་མྱོང་ཡ་གི་ད་དེ་ག་རེ་ཟེར་རེད། རྫས་ཀྱི་ཁྱད་ཆོས་དེ་ཚོ་ཚང་བསྡད་ཡོད་རེད། འདི་འདྲའི་གསུང་གི་འདུག་ཨ། འདི་བྱས་ཨ་ནི་བྱམས་བརྩེ་དེ་ནང་གི་ཡོན་ཏན་ཡིན་པ། འདི་ཁོ་སྙིང་སྟོབས་ཅན་གྱི་ཨ་ནི་བློ་ཅིག་ཡིན་པ་རེད་བ། ད་དེ་ཚོ་ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ངོ་སྤྲོད་ཞུ་ཡ་དང་སློབ་མའི་གི་ཨ་ནི་སེམས་ནང་ལོགས་ལ་ད་ཅིག་གི་གོང་འཕེལ་བཏང་ཡ་གི་རྫས་དེ་ཚོ་ཆགས་བསྡད་པ་བྱས། དེ་ནས་ད་ད་ལྟ་དེ་ལྕེ་བཙུན་བཟང་གསུམ་གྱི་ག་རེ་ཟེར་རེད། ཤེས་ཡོན་སློབ་གསོའི་བསླབ་གཞི་ནང་གི་ཨ་ནི་མྱོང་ཚན་བཀོད་སྒྲིག་བྱེད་སྟངས་དེ་དང་པོ་དེ་ལ་ད་དགེ་རྒན་འཛིན་གྲྭ་ནང་སླེབས་པ་དང་སློབ་མའི་སེམས་ཁམས་རྒྱུས་ལོན་བྱས་དེ་བྱས། ཨ་ནི་འདི་བྱས་ཚར་བའི་རྗེས་ལ་ད་དངོས་གཞིའི་ཁྲིད་ཚན་དེ་མར་ཁྲིད་ཡ་དེ་བྱས་ར། ད་དངོས་གཞིའི་ཁྲིད་ཚན་དེ་བྱས་ཡོང་དུས་ད་ཁོ་དོན་དག་གཙོ་བོ་ག་རེ་མར་ཁྲིད་ཡ་ཡིན་ན་འདི་ངོ་སྤྲོད་དུ་གནང་གི་ཡོད་རེད་བ། དེ་ངོ་སྤྲོད་གནང་ཡ་དེའི་སྐབས་སུ་ད་ཤེས་རབ་སྐྱེ་ཡའི་ནང་ལོགས་ནས་ད་ཐོས་བྱུང་གི་ཤེས་རབ་དེ་སྐྱེ་ཡ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་ཐོས་བྱུང་ཐོས་ནས་བ་ད་དོན་དག་དེ་འདྲའི་ཅིག་ཡིན་པ་རེད་བསམ་ནས་ད་ཨ་ནི་ཅིག་ཐོས་པའི་ཤེས་རབ་སྐྱེ་ཚར་བའི་རྗེས་ལ་ད་ཁོ་དངོས་སུ་ད་དེ་སོ་སོའི་གི་ད་དེ་ལ་ངེས་པ་རྙེད་དགོས་རེད་བ། ངེས་པ་རྙེད་ཡ་ལ་ད་ང་ཚོ་བློ་སྐྱེད་ཀྱི་བྱེད་སྒོ་ཨ་ནི་བྱེད་སྒོའི་ལམ་ནས་ཨ་ནི་སློབ་མ་ཚོ་ད་ཆེད་མངགས་འདིའི་ཐོག་ལ་བསམ་བློ་བཏང་བཅུག་དཔྱད་པ་བྱེད་བཅུག་ནས་ཨ་ནི་ངེས་པ་རྙེད་བཅུག་ཨ་ནི་འདི་ད་བློ་སྐྱེད་ཀྱི་བྱེད་སྒོ་སྐབས་སུ་བྱུང་ཡ་དང་། ངེས་པ་རྙེད་ཡ་འདི་ལ་ད་ཡང་ནས་ཡང་དུ་བྲིས་ནས་ཨ་ནི་ཁོ་རང་གཅིག་གི་ང་ཚོ་ག་རེ་ཟེར་རེད། ཤེས་རྒྱུད་ལ་འཇགས་ཡ་ཅིག་རེད་བ། འདི་ཨ་ནི་དཔྱད་སྒོམ་ལག་ལེན་གྱི་ཐོག་ནས་ཡོང་གི་ཡོད་རེད་བ། དེ་ནས་མཐའ་མ་དེ་ད་ཉམས་མྱོང་འདྲི་རྟོག་ཟེར་དུས་ད་ཁ་ཐུག་ཁ་ཐུག་བྱེད་སྒོ་བྱས་ནས་ཨ་ནི་བྱེད་སྒོ་དེ་ཕ་གིའི་འཐུས་ཚང་ཅིག་བྱུང་འདུག་མི་འདུག་སློབ་མ་དེ་ལ་ཕན་ཐོགས་བྱུང་འདུག་མི་འདུག་དེ་ད་ཉམས་མྱོང་འདྲི་རྟོག་དེ་ནང་ནས་ཡོང་གི་ཡོད་རེད་བ། ད་དེ་རིང་མར་དངོས་གཞི་ཁྲིད་ཚན་འདི་ད་རྟེན་འབྲེལ་གྱི་སྐོར་འདི་རེད། རྟེན་འབྲེལ་གྱི་ལྟ་བ་ཟེར་ནའི་འདྲ། ད་མ་ལག་གི་བསམ་གཞིག་ད་Systems Thinking རེད་བ། འདི་གཉིས་གཉིས་རེད། ད་འདིའི་ནང་ལོགས་ནས་ད་རྟེན་འབྲེལ་གྱི་ལྟ་བ་འདི་ལ་ད་རྒྱུ་འབྲས་ཀྱི་རྟེན་འབྲེལ་འདི་ཨ་ནི་འབྲེལ་བ་ཆགས་ཀྱི་ཡོད་རེད། ཆ་ཆ་ཅན་གྱི་རྟེན་འབྲེལ་འདི་འབྲེལ་བ་ཆགས་ཀྱི་ཡོད་རེད། ད་གདགས་གཞི་དང་བཏགས་ཆོས་ཀྱི་རྟེན་འབྲེལ་འདི་ད་ལྟ་སིའི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་དངོས་སུ་རེད་བ། ད་ཅིག་གི་འདི་དང་སྦྱར་བ་ཕལ་ཆེར་ཉུང་ཉུང་ཡིན་གྱི་རེད། ཤུགས་ཆེ་འདི་ད་རྒྱུ་འབྲས་ཀྱི་རྟེན་འབྲེལ་དང་ཆ་ཆ་ཅན་གྱི་རྟེན་འབྲེལ་འདི་གཉིས་ཀྱི་ཐོག་ནས་ཡོང་གི་ཡོད་རེད་བ། འདི་བྱས། ཨ་ནི་མ་ལག་གི་ད་ལྟ་ད་ཕྱིས་སུ་ལེ་ཚན་བདུན་པ་བྱེད་རོགས། ད་སློབ་ཚན་བདུན་པ་འདི་ཡིན་ན་འདིའི་ནང་ལོགས་ལ་ད་མ་ལག་གི་སྐོར། མ་ལག་གི་བསམ་བློ་བཏང་སྟངས་འདི་སྐོར་དེ་སླེབས་ཡོང་གི་རེད། དེའི་བསམ་བློ་བཏང་བའི་སྐབས་སུ་ཡང་རྟེན་འབྲེལ་གྱི་ལྟ་བ་དང་རྟེན་འབྲེལ་གྱི་ཨ་ནི་གོ་བ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོས་ཀྱི་རོ་རྟེན་འབྲེལ་ནང་ལོགས་ནས་ད་རྒྱུ་འབྲས་རྟེན་འབྲེལ་འདྲ་པོ་ངོ་སྤྲོད་བྱེད་ཡོང་དུས། ད་དེ་ཕལ་ཆེར་སོ་སོའི་གི་དགེ་རྒན་ཅིག་ཡིན་ན་སློབ་མ་ལ་རག་ལས་ཀྱི་རེད་བ། སློབ་མ་གི་ལོ་ཚད་དང་ཁོ་རང་གི་ཤེས་ཡོན་གནས་ཚད་དང་དེ་ཚོ་རག་ལས་ཀྱི་རེད་རེད་བ། ད་སློབ་མ་ཆུང་ཆུང་ཞིག་ཡིན་པ་ཡིན་ན་ཨ་ནི་རྒྱུ་འབྲས་དེ་ཚོ་ད་ངོ་སྤྲོད་བྱེད་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། ད་བྱུང་བ་བྱུང་བ་ལབ་ནའི་འདྲ། བྱ་བ་མ་སོང་ན་བྱ་བ་གཉིས་འཁྱེར་ཡོང་ནས་རེད་བ། ཨ་ནི་བྱ་བ་གཅིག་ལ་བརྟེན་ནས་གཅིག་བྱུང་གི་ཡོད་པ་འདི་ངོ་སྤྲོད་བྱས་པ་ཡིན་ན། ཁོ་ཚོའི་གི་སེམས་ནང་ལོགས་ལ་དཔེར་ན་འཆར་བདེ་བ་དང་ཡང་གོ་བདེ་བ་དེ་འདྲས་ཀྱི་ཁྱད་པར་ཡོད་ས་རེད་ར། དེ་ཡིན་དུས་དཔེར་ན་ཆ་བཞག་པ་ཡིན་ན་ད་རི་མོ་འདི་ནང་ལོགས་ལ་སྤུ་གུ་འདི་ཨ་ནི་ངུ་བསྡད་ཡོད་རེད། ག་རེ་བྱས་ནས་ངུ་གི་ཡོད་རེད་ར། ག་རེ་བྱས་ནས་ངུ་གི་ཡོད་རེད་ལབ་པ་ཡིན་ན་ཨ་ནི་ཁོ་འདི་པུས་མོ་འདི་ཚ་ནས། པུས་མོ་འདི་ཚ་ནས་ངུ་གི་ཡོད་རེད་ར། ངུ་ཡ་འདི་རྒྱུ་མཚན་ག་རེ་རེད་ལབ་ན་པུས་མོ་ཚ་ནས། པུས་མོ་འདི་ག་རེ་བྱས་ནས་ཚ་གི་ཡོད་རེད་ལབ་ན་ཁོ་རྨ་བཟོས་པ་རེད་ར། བྱས་ཙང་ད་ངུ་ཡ་འདི་ཨ་ནི་ཕ་གི་ད་ག་རེ་ཟེར་དགོས་རེད། ང་ཚོ་ན་ཟུག་ལ་བརྟེན་ནས་ངུ་གི་ཡོད་པ་དང་། ན་ཟུག་ཡོང་ཡ་འདི་ཕ་གི་རྨ་བཟོས་པ་ལ་བརྟེན་ནས་ཨ་ནི་ན་ཟུག་ཡོང་གི་ཡོད་པ། དེ་འདྲའི་གི་ད་བྱུང་བ་མ་སོང་ན་བྱུང་བ་གསུམ་ཨ་ནི་བཞག་ནས་གཅིག་གཅིག་གཅིག་ལ་བརྟེན་པ། ཨ་ནི་འདིའི་ཐོག་ནས་རྒྱུ་འབྲས་ངོ་སྤྲོད་བྱས་བྱས་ར། བྱས་ཙང་ད་རྒྱུ་འབྲས་ངོ་སྤྲོད་བྱེད་དུས་སྤུ་གུ་ཆུང་ཆུང་ལ་ངོ་སྤྲོད་བྱས་ན་ག་རེ་བྱས་ནས་ལབ་ནས་དྲི་བ་འདི་དྲིས་ནས་ར། ཁོ་ག་རེ་བྱས་ནས་ངུ་གི་ཡོད་རེད་ར། ཨ་ནི་འདི་བྱས་ནས་ངུ་གི་ཡོད་རེད་ལབ་ཡོང་དུས་འདི་ཨ་ནི་རྒྱུ་དང་ཨ་ནི་ངུ་ཡ་འདི་འབྲས་བུ། འོ་འདུག་སེ་ད་ངོ་སྤྲོད་བྱས་རེད་བ། ད་ནང་བཞིན་ཨ་ནི་དེ་ག་རེ་ཟེར་དགོས་རེད། པར་དེ་འདྲའི་འདྲ་ཞིག་བསྟན་ནས་ད་ཁོ་རླུང་ཞེ་པོ་ལངས་བསྡད་ཤག་རླུང་ག་རེ་བྱས་ནས་ལངས་པ་རེད་རེད་བ། ད་རླུང་ག་རེ་བྱས་ནས་ལངས་པ་ལབ་ན་ཨ་ནི་ཁོ་ལ་ཨ་ནི་མི་གཅིག་གིས་སྡུག་ཅག་སྤུ་གུ་གཞན་པ་གཅིག་གིས་ཁོ་ལ་སྡུག་ཅག་ཅིག་ལབ་སོང་རེད་བ། ཡང་ན་ཨ་ནི་ཁོའི་གི་ཨ་ནི་གཅིག་གི་གྲོགས་པོ་ལ་སྤུ་གུ་གཞན་པ་གཅིག་གིས་བརྙས་བཅོས་བྱས་སོང་རེད་བ། འོ་འདི་འདྲའི་བྱས་ནས་ད་ཁོ་རླུང་ལངས་ཡ་འདི་རེད་བ། རྐྱེན་འདི་འདྲའི་ཅིག་ལ་བརྟེན་ནས་ཡོང་གི་ཡོད་པ་རེད་བ། འདི་ངོ་སྤྲོད་བྱས་ནས་རེད་བ། རླུང་ལངས་ཡ་འདི་འབྲས་བུ་བཞག་རེད་བ། འདི་ཨ་ནི་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་ན་རྒྱུ་མཚན་འདི་ད་རྒྱུ་ཆགས་རེད་བ། རེད་བ། ཁོ་ལ་མི་གཅིག་གིས་སྡུག་ཅག་ལབ་པ་སོང་ཙང་རླུང་ལངས་པ་རེད་རེད་བ། འོ་འདི་འདྲའི་བྱས་ནས་ད་བྱུང་བ་གཉིས་ཕར་མཐུད་པའི་ག་རེ་ཟེར་རེད། མཐུད་ཀ་མ་སོང་ན་མཐུད་ཀ་འདི་ཨ་ནི་ངོ་སྤྲོད་པའི་ཐོག་ནས་ཨ་ནི་འདི་རྒྱུ་རེད་ད། འདི་འབྲས་བུ་རེད་ད། ཨ་ནི་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་བྱུང་བ་རེད་ད་ཟེར་ཡ་འདྲ་པོ། ཡང་ན་རེད་བ། ད་དཔེར་ན་པར་འདི་ནང་ལ་བུ་མོ་གཉིས་ཨ་ནི་ཚུར་ཐུག་ནས་རེད་བ། ཨ་ནི་དགའ་པོ་ཞེ་པོ་བྱས། ཨ་ནི་དགའ་པོ་བྱུང་ཡ་དེ་ག་རེ་བྱས་ནས་རེད་ལབ་ན་ཁོ་གཉིས་གྲོགས་མོ་འཆམ་པོ་བྱས། ཨ་ནི་ད་གཅིག་གིས་རྒྱུན་རིང་པོ་མ་ཐུག་ནས་ད་ཐུག་པ་རེད་རེད་བ། བྱས་ཙང་ཚུར་ཐུག་པ་འདི་ལ་བརྟེན་ནས་ཨ་ནི་སེམས་ནང་ལ་དགའ་ཚོར་སླེབས་ཀྱི་ཡོད་པ་རེད་བ། དགའ་ཚོར་སྐྱེ་ཡ་འདི་རེད་བ། ཨ་ནི་རྒྱུ་འདི་ལ་བརྟེན་ནས་བྱུང་གི་ཡོད་རེད། རྐྱེན་འདི་འདྲ་ཅིག་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ནས་རེད་བ། འདི་ཨ་ནི་ངོ་སྤྲོད་ཐུབ་ཡ་འདུག་ཨ་ནི་ཡང་སྐབས་རེ་འདི་བཏོན་ནས་ད་ག་རེ་ཟེར་རེད། འབྲས་བུ་འདི་བཏོན་ནས་རེད་བ། ད་དེ་དཔེར་ན་གད་སྙིགས་མང་པོ་ཅིག་ཨ་ནི་དེ་ལ་བསགས་ཏེ་རེད་བ། ད་འདི་ས་ཆ་བཙོག་པ་འདུག་ཨ། ད་གད་སྙིགས་འདི་ད་འདི་ག་འདྲས་སེ་ཡོང་བ་རེད། ག་རེ་བྱས་ནས་ཡོང་བ་རེད། ག་རེ་ལ་བརྟེན་ནས་ཡོང་བ་རེད་ཟེར་ནས་ཨ་ནི་སྐད་ཆ་དྲིས་ནས་རེད་བ། སྐད་ཆ་དྲིས་ཡོང་དུས་ཨ་ནི་སྤུ་གུ་ཚོས་ཀྱིས་ད་ག་རེ་ཟེར་རེད། འདི་གི་རྒྱུ་འདི་ཨ་ནི་ཁོང་ཚོས་ད་ཁོ་རང་ཚོ་གི་ཡ་ག་རེ་ཟེར་རེད། ལབ་རུ་བཅུག་ནས་རེད་བ། ཨ་ནི་འདི་འདྲས་བྱས་ནས་ད་ང་ཚོས་ཀྱིས་ད་གད་སྙིགས་ལ་དོ་སྣང་མ་བྱས་ག་བ་ག་ས་གཡུག་པ་ལ་བརྟེན་ནས་ཨ་ནི་འདི་བྱུང་བ་རེད་ལབ་ནས་འདི་ལབ་ཡོང་དུས་ཡང་ཁོ་རྒྱུ་འབྲས་ཀྱི་འབྲེལ་བ་ཅིག་མཐུད་ཐུབ་ཀྱི་འདུག་བ། ད་ཅིག་སློབ་མ་ཏོག་ཙམ་ཞིག་རྒན་པ་ཡིན་ན་རེད་བ། སློབ་ཕྲུག་ཏོག་ཙམ་རྒན་པ་ཡིན་ན་ཡང་འཛམ་བུ་གླིང་གི་གནས་སྟངས་འདི་འདྲ་ངོ་སྤྲོད་བྱས་ནས་དཔེར་ན་ཆ་བཞག་པ་ཡིན་ན་ད་འདི་ཡིན་ན་ད་ལྟ་ཞི་བདེ་རྒྱ་མཚོ་རེད་བ། ང་ཚོ་Pacific Ocean ཡོད་རེད་བ། ཞི་བདེ་རྒྱ་མཚོའི་ནང་ལོགས་ལ་ད་དཔེ་དེ་གད་སྙིགས་བསགས་ནས་རེད་བ། འགྱིག་གི་གད་སྙིགས་བསགས་ནས་དཔེ་དེ་ཁོ་རང་ག་རེ་ཟེར་རེད། གླིང་ཆེན་པོ་ཟེར་བ་འདི་འདྲའི་གྲུབ་བསྡད་ཡ་རེད་བ། ད་Great ཨ་ནི་Pacific Garbage འདི་ལབ་ཀྱི་འདུག་བ། Pack ག་རེ་ཟེར་རེད། Patch ལབ་ཀྱི་འདུག་བ། Great Pacific Garbage Patch རེད་བ། ད་འདི་ཞི་བདེ་རྒྱ་མཚོ་ནང་ལོགས་དེ་འདྲའི་དཔེ་དེ་གད་སྙིགས་ད་འགྱིག་གི་གད་སྙིགས་བསགས་ནས་རེད་བ། ཨ་ནི་ཆེན་པོ་དེ་འདྲའི་ད་དཔེ་དེ་ག་རེ་ཟེར་རེད། གད་སྙིགས་ཆེན་པོ་བསགས་ནས་ད་དེ་གླིང་ནང་བཞིན་གླིང་ཆེན་ནང་བཞིན་གྲུབ་བསྡད་ཡ་དེ་འདྲའི་ ག་རེ་ཟེར་རེད། ད་ལྟ་ཞི་བདེ་རྒྱ་མཚོ་ནང་ལོགས་ཁག་བཞི་རེ་ལྔ་རེ་ཅིག་བཞག་གི་འདུག་ཁག་ལྔ་བཞག་གི་འདུག་ཨ་ནི་འདི་ཚོ་ཡང་དཔེ་ཆེན་པོ་ཞེ་པོ་རེད་འདུག་ག་རེ་ཟེར་རེད། ཆེ་ཚད་འདྲ་བོ་ཆ་བཞག་པ་ཡིན་ན། ཧ་ལམ་ང་ཚོ་བོད་ཀྱི་ས་ཆ་ཨ་ནི་གི་ཕྱེད་ཀ་ཙམ་རེད་བ། ད་ཧྥ་རན་སི་ལྟ་བུ་ཆ་བཞག་པ་ན་ཧྥ་རན་སི་གསུམ་ཚུར་སྦྱར་བཞག་པའི་ད་ཚད་འདི་གི་ཡོད་རེད་རེད་བ། ཁོ་ད་ལྟ་ང་ཚོ་ཀི་ལོ་མི་ཊར་གྲུ་བཞི་མ་ལ་བརྩིས་པ་ཡིན་ན་ས་ཡ་150་མན་རེད་བ། ད་དེ་འདྲའི་གི་ད་གད་སྙིགས་བསགས་བསྡད་ཡོད་རེད་ད། རེད་བ། ད་དེ་ཚོ་བསགས་པ་ལ་བརྟེན་ནས་ཁོར་ཡུག་ལ་ག་ཚོད་གནོད་ཀྱི་རེད་བ། ཁོ་དེའི་འགྱིག་དེ་བསགས་པ་ལ་བརྟེན་ནས་ད་དེའི་འོག་ལ་གནས་པའི་ཨ་ནི་སྲོག་ཆགས་རེད་བ། སྐྱེ་དངོས་དང་ད་སེམས་ཅན་དེ་ཚོ་མང་པོ་ཞེ་པོ་ཅིག་ད་དབུགས་བཏང་ཐུབ་ཀྱི་མ་རེད་རེད་བ། ཨ་ནི་མང་པོ་ཅིག་ལ་ནི་ད་འགྱིག་དེ་ཚོ་རང་གིས་ཨ་ནི་ཁོ་གནོད་ཡ་ཅིག་ཡོང་གི་རེད་བ། ཁོར་ཡུག་ལ་ཞེ་པོ་ཅིག་ད་དེ་འདྲའི་གནོད་འཚེ་ཡོང་ཡ་དེ་གནོད་འཚེ་དེ་ཨ་ནི་ག་རེ་ཟེར་རེད། ད་དེ་འདྲའི་གི་ཨ་ནི་གད་སྙིགས་བསགས་ཡ་དེ་ག་བ་ལ་བརྟེན་ནས་ཡོང་བ་རེད། ག་རེ་ལ་བརྟེན་ནས་ཡོང་བ་རེད་ལབ་ནི། ད་ང་ཚོ་འདི་བྱས་པ་ཡིན་ན་རེད་བ། དྲི་རྩད་བྱས་ན་རེད་བ། ཨ་ནི་ཡར་ཐུག་འགྲོ་དུས་ཙམ་པ་ལ་རེད་བ། ང་མི་གཅིག་གིས་ཨ་ནི་འགྱིག་དམ་གཅིག་གཡུག་མི་གཞན་པ་གཅིག་གིས་འགྱིག་ཤོག་གཅིག་གཡུག་རེད་བ། དུ་འགྱིག་ཤོག་གཡུག་ནས་ཨ་ནི་འགྱིག་ཤོག་དེ་ཚོ་ལྷགས་པས་དེད་འགྲོ་གི་རེད། ཆུ་ཡིས་མར་དེད་འགྲོ་ནས་ག་ལེ་ག་ལེ་རྒྱ་མཚོ་ལ་སླེབས་ཡོང་གི་འདུག་ཨ་ནི་ཁོ་རང་ཚོས་ཚོད་རྩིས་བྱས་པ་ཡིན་ན། ལོ་རེར་ལ་ཨ་ནི་ཅིག་རྒྱ་མཚོ་ནང་ལོགས་ལ་ད་ང་ཚོ་འགྱིག་གི་གད་སྙིགས་ཡོང་ཡ་ཅིག་རེད་བ། འདི་ཨ་ནི་ཊོན་ནང་ལ་སྐད་བཤད་ཀྱི་འདུག་བ། ཊོན་འདི་ཨ་ནི་ག་རེ་ཟེར་རེད། ཊོན་ལབ་ན་ཀི་ལོ་1000་རེད་བ། ཀི་ལོ་སྟོང་ཚོ། ད་སྟོང་ཚོ་ག་ཚོད་ཡོད་རེད། སྟོང་ཚོ་ཨ་ནི་ས་ཡ་2་མན་ཙམ། འོ་དེ་འདྲའི་ཅིག་ད་ལོ་རེར་ལ་ཨ་ནི་རྒྱ་མཚོ་ནང་ལ་འགྱིག་གི་གད་སྙིགས་དེ་མང་པོ་སླེབས་ཡོང་གི་རེད། རེད་བ། བྱས་ཙང་འདི་འགོ་བཙུགས་ས་དེ་མི་གཅིག་ནས་བཙུགས་དགོས་རེད་བ། ང་ཚོ་མི་རེ་རེ་གིས་ད་གད་སྙིགས་གཡུག་ཡ་དེ་ཡིན་ན་ཡང་མཐའ་མ་སླེབས་ཡོང་དུས་ཙམ་པ་ལ་དེ་འདྲའི་ཆགས་ཀྱི་འདུག་བ། རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ཡང་ཁོར་ཡུག་ནང་ལོགས་ལ་ད་རྒྱུན་གཏན་ངོ་སྤྲོད་བྱེད་ཡ་འདི་བྱེད་ཐུབ་ཡ་ཅིག་རེད་ཤག་དེ་ནས་ད་ཚན་རིག་དང་ཡང་ཅིག་གི་ཚན་རིག་དགེ་རྒན་དེ་འདྲ་ཡིན་པ་ཡིན་ན་སོ་སོ་སོའི་བསླབ་གཞི་ནང་ལོགས་ལ་ཚན་རིག་གི་བསླབ་གཞི་ནང་ལོགས་ལ་ཨ་ནི་གནད་དོན་མང་པོ་ཞེ་པོ་ཅིག་ད་རྒྱུ་འབྲས་འབྲེལ་བ་ཆགས་བསྡད་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་འབྲེལ་བ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་འདིའི་ཆུ་ཡི་རྒྱུན་འཁོར་དེ་སྟོན་གྱི་ཡོད་རེད། ཆུ་ཡི་རྒྱུན་འཁོར་དེ་བསམ་བློ་ཅིག་བཏང་པ་ཡིན་ན་ཁོ་རྒྱུ་དང་འབྲས་བུ་རྒྱུ་དང་འབྲས་བུ་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད་བ། རེད་བ། ཆར་པའི་རྒྱུ་དེ་སྤྲིན་པ་རེད། སྤྲིན་པའི་རྒྱུ་དེ་རླངས་པ་ཡར་ཡོང་ཡ་རེད། རེད་བ། རླངས་པའི་རྒྱུ་དེ་ཨ་ནི་ཆུ་དེ་ཚོ་ད་རྒྱུག་ཆུ་དང་མཚོ་དང་དེ་ཚོ་རེད། རྒྱུག་ཆུ་དང་མཚོ་དེ་ཚོ་ག་བ་ནས་ཡོང་ལབ་ན་ཆར་པ་ནས་མར་ཡོང་བ་རེད་ལབ་ཡོང་དུས་ཁོ་རྒྱུ་འབྲས་དུ་འཁོར་བསྡད་མཁན་བཟོ་འདྲ་ཅིག་རེད་བ། ད་ཡིན་ནའི་ང་ཚོའི་གི་ད་ནང་ཆོས་ནང་ལ་རྒྱུ་དང་འབྲས་བུ་གཉིས་རེད་བ། འདི་བཞག་དགོས་རེད་བ། སྔ་ཕྱི་བཞག་དགོས་རེད་བ། བྱས་ཙང་སྔ་ཕྱི་བཞག་ཡོང་དུས་མར་ཆར་པ་ད་འདི་སློབ་མ་ཚོ་ལ་དྲི་བ་དྲིས་ནའི་འགྲིག་གི་རེད་བ། རྒྱུ་འབྲས་སྔ་ཕྱི་ཡིན་ན་ཨ་ནི་སྔ་མ་དང་པོ་ག་བ་ཡོང་བ་རེད་ལབ་ནས་སྐད་ཆ་དྲིས་ནས་རེད་བ། ཨ་ནི་རྒྱུ་དང་པོ་དེ་ག་རེ་རེད་ལབ་ནས་དེ་འདྲའི་ཚེ་ཁོང་ཚོ་དཔྱད་པ་བྱེད་བཅུག་ནའི་འགྲིག་གི་རེད་བ། བྱས་ཙང་ཚན་རིག་དང་ད་ཚན་རིག་ནང་ལོགས་ལ་གནད་དོན་མང་པོ་ཅིག་གི་ད་རྒྱུ་འབྲས་དང་འབྲེལ་བ་ཆགས་བསྡད་ཀྱི་རེད་བ། ད་ག་ནང་བཞིན་དཔེར་ན་ཁ་བོན་གྱི་རྒྱུན་འཁོར་ཡིན་ནའི་འདྲ། ཡང་མཚོ་རླུང་གི་རྒྱུན་འཁོར་ལྟ་བུ་ཆ་བཞག་པ་ཡིན་ན་རེད་བ། ང་ཚོ་ད་སྐྱེ་དངོས་མང་ཆེ་ཅིག་འཚོ་ཡ་ལ་མཚོ་རླུང་འདི་མེད་ན་འཚོ་ཐབས་ཡོད་མ་རེད་བ། ད་འོ་ན་མཚོ་རླུང་འདི་ག་བ་ནས་ཡོང་རེད་རེད་བ། འདི་བྱེད་ཡོང་དུས་ཙམ་པ་ལ་ད་མཚོ་རླུང་གི་རྒྱུ་སྟངས་འདིའི་ཐོག་ནས་ཡང་རྒྱུ་འབྲས་ང་ཚོ་འབྲེལ་བ་ཅིག་ཆགས་ཀྱི་འདུག་ཨ་ནི་མཚོ་རླུང་རྒྱུ་སྟངས་ཀྱི་འདིའི་ཐོག་ནས་ཡང་ཉི་མ་རེད་བ། ད་དཔེར་ན་དཔེ་དེ་རྒྱང་ཐག་རིང་པོ་ཞེ་པོ་ཅིག་ད་ང་ཚོ་དཔེར་ན་ཉི་མ་འདི་ཡིན་ན་འཛམ་བུ་གླིང་ནས་བྱས་ནས་ཀི་ལོ་མི་ཊར་ནི་ས་ཡ་150་མན་དེ་འདྲའི་ཅིག་གི་ས་ལ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་དེ་མཚོ་རླུང་འཛམ་བུ་གླིང་ནང་ལོགས་ལ་མཚོ་རླུང་ཡོང་ཡ་དེ་ཡང་ཉི་མ་ལ་ཡང་རག་ལས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ད་ཡང་ཁོ་རྒྱུ་འབྲས་ཀྱི་ངོ་སྤྲོད་བྱས་འདི་ཡོང་གི་འདུག་ཨ། ད་ག་ནང་བཞིན་ད་ཟེ་ཕྲེང་དང་ཟེ་གི་དྲ་བ་དང་དེ་ཚོ་གི་ཐོག་ནས་ཨ་ནི་རྒྱུ་འབྲས་ད་ངོ་སྤྲོད་བྱས་ཏེ་ཚན་རིག་གི་ནང་ལོགས་ལ་ད་གནད་དོན་མང་པོ་ཞེ་པོ་ཅིག་གི་སྦྱར་ཆོག་ཡ་ཅིག་རེད་བ། འདི་ཅིག་འདུག་ཨ། དེ་ནས་ད་རྟེན་འབྲེལ་གྱི་ནང་ལོགས་ལ་དཔེར་ན་ཆ་ཆ་ཅན་གྱི་རྟེན་འབྲེལ་བྱེད་རོགས། ཆ་ཆ་ཅན་གྱི་རྟེན་འབྲེལ་དེ་ཡིན་ན་རེད་བ། ཨ་ནི་ཆ་ཟེར་ཡོང་དུས་ཁོ་རང་ཆ་ཅན་དེ་གྲུབ་པར་བྱེད་མཁན་དེ་ལ་ཆ་ཟེར་གྱི་རེད་བ། ཨ་ནི་ག་རེ་ཟེར་རེད། ཆ་ཅན་ཟེར་ཡོང་དུས་ཆ་དུ་མ་ཚོགས་ནས་ཨ་ནི་གང་གྲུབ་ཡ་དེ་ལ་ཆ་ཅན་ཟེར་གྱི་རེད་བ། ཆ་དང་ཆ་ཅན། ད་ཆ་དང་ཆ་ཅན་ངོ་སྤྲོད་བྱེད་ཡོང་དུས་ཙམ་པ་ལ་ཡང་དཔེར་ན། ང་ལག་པ་ན་གི་འདུག་ལབ་ནས་ལབ་པ་ཡིན་ན། ཡང་ན་ལག་པ་ལ་རྨ་བཟོས་སོང་ལབ་པ་ཡིན་ན་རེད་བ། ཨ་ནི་ལག་པ་ལ་རྨ་བཟོས་ན་ལག་པ་ག་པ་ལ་ག་པར་བཟོས་སོང་སྟོན་དང་ལབ་ན་མཛུབ་མོ་གཅིག་སྟོན་ཡོང་གི་རེད་བ། རེད་བ། མཛུབ་མོ་འདི་ལག་པ་རེད་པས་ཟེར་ན་ལག་པ་མ་རེད། ཡིན་ན་ཡང་ལག་པ་གྲུབ་བྱེད་ཡིན་ཙང་ཁོ་ཨ་ནི་ཁོ་ལ་རྨ་བཟོས་དུས་ལག་པ་ལ་རྨ་བཟོས་པ། ཁོ་ན་དུས་ལག་པ་ན་བ་རེད་བ། དེ་འདྲ་ཡོང་གི་འདུག་བ། བྱས་ཙང་ཆ་ཆ་ཅན་ངོ་སྤྲོད་བྱེད། ཨ་ནི་ད་ག་ནང་བཞིན་ད་ཕྲུ་གུ་ཆུང་ཆུང་ལ་ཡིན་ན་རྩེད་ཆས་དེ་འདྲའི་རེད་བ། གཅིག་གི་ མོ་ཊ་འཁོར་ལོ་ཆག་པ་སོང་ཙང་མོ་ཊ་ཆག་སོང་། མོ་ཊ་འཕྲོ་བརླག་འགྲོ་སོང་ལབ་ཡ་ཡོང་གི་རེད་བ། རེད་བ། ཆ་འདི་ལ་ཅིག་སྐྱོན་ཤོར་ཡོང་དུས་ཆ་ཅན་ཁོ་རང་ལ་ཕར་ཤུགས་རྐྱེན་ཅིག་ཐེབས་བསྡད་ཅིག་རེད་བ། ཨ་ནི་ཆ་འདི་ལ་ཅིག་སྐྱོན་ཤོར་ཡོང་དུས་ཆ་ཅན་གཞན་ལ་ཡང་ཤུགས་རྐྱེན་ཐེབས་འགྲོ་གི་རེད་བ། དཔེར་ན་མཛུབ་གུ་ལ་རྨ་བཟོས་ནས་མཛུབ་གུ་འདི་དཔེ་དེ་སྐྲངས། ཨ་ནི་ཚ་པོ་འདྲ་བོ་ཆགས་པ་ཡིན་ན་ང་ཚོ་གཟུགས་པོ་ཆ་ཚང་ལ་རེད་བ། ལག་པ་མཛུབ་གུ་གཞན་པ་འདི་ཚོ་ལ་ཤུགས་རྐྱེན་ཐེབས་ཀྱི་རེད། འདི་ཆ་ཚང་ཚ་པོ་ཆགས་ཀྱི་རེད་རེད་བ། ཨ་ནི་འདིའི་རྐྱེན་བྱས་ནས་ང་ཚོ་གཟུགས་པོ་ནང་ལོགས་ལ་ཁྲག་གི་རྒྱུ་སྟངས་ལ་ཁྱད་པར་འགྲོ་གི་རེད་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོའི་གི་ནད་འགོག་ད་མ་ལག་འདི་གི་ཨ་ནི་བྱ་བ་བྱེད་སྟངས་དང་འདི་ཚོ་ཚང་མ་ལ་ཁྱད་པར་འགྲོ་གི་འདུག་བ་རེད་བ། བྱས་ཙང་རྨ་བཟོས་ས་མཛུབ་གུ་གཅིག་ལ་བཟོས་རེད་དེ། ཡང་ལུས་པོ་གི་ཆ་ཤས་གཞན་པ་འདི་ཚོ་ལ་ཤུགས་རྐྱེན་སྤྲད་ཡ་རེད་བ། ཆ་ཆ་ཅན་གྱི་འབྲེལ་བ་ཟེར་ནས་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ཡ་ཅིག་ཡོང་གི་འདུག་བ། འདི་བྱས། ད་ག་ནང་བཞིན་ད་ང་ཚོ་ཅིག་གི་བག་ལེབ་ཅིག་ཟ་བ་ཡིན་ལབ་པ་ཡིན་ན། ཟས་པ་ཡིན་ལབ་ན་བག་ལེབ་འདི་ཆ་ཚང་ཅིག་ཟ་དགོས་ཀྱི་མི་འདུག་ཨ། འདི་ནང་ནས་བག་ལེབ་ཀྱི་ཆ་ཤས་ཆུང་ཤོས་ཅིག་ཟ་ན་བག་ལེབ་ཟ་གོ་ཆོད་ཀྱི་འདུག་ཨ། འདི་ཟ་གོ་ཆོད་ཡ་འདི་ཁོ་བག་ལེབ་དང་ཨ་ནི་བག་ལེབ་ཀྱི་ད་ཆ་ཤས་འདི་གཉིས་གཉིས་ཆ་ཆ་ཅན་གྱི་འབྲེལ་བ་ཡོད་ཙང་འདུག་ཡོང་གི་ཡོད་རེད་བ། འོ་འདི་འདྲའི་གི་ཐོག་ནས་ཆ་ཆ་ཅན་ངོ་སྤྲོད་བྱེད་ཡ། ཨ་ནི་ལྷག་པར་དུ་ད་སློབ་གྲྭའི་སྤུ་གུ་ཡིན་ན། སློབ་གྲྭའི་སྤུ་གུ་ཡིན་ནའི་འདྲ། ཡང་ཁྱིམ་ཚང་གཅིག་ཡིན་ནའི་འདྲ། འདི་ནང་ལོགས་ལ་ད་ཆ་ཆ་ཅན་གྱི་ངོ་སྤྲོད་བྱེད་སྟངས་གཅིག་ལ་རེད་བ། ཁོ་སློབ་གྲྭ་ཟེར་ཡ་འདི་ཨ་ནི་གང་ཟག་གཅིག་གི་སློབ་ཕྲུག་ཙམ་ལ་སློབ་གྲྭ་ཟེར་གྱི་ཡོད་མ་རེད། དགེ་རྒན་ཙམ་ལ་སློབ་གྲྭ་ཟེར་གྱི་ཡོད་མ་རེད་རེད་བ། ཡང་ཁང་པ་འདི་ཚོ་ཙམ་ལ་སློབ་གྲྭ་ཟེར་གྱི་ཡོད་མ་རེད་བ། སློབ་གྲྭ་ལབ་ཡོང་དུས་ཁང་པ་དགོས་ཀྱི་ཡོད་རེད། འདི་ནང་དཔེ་མཛོད་དང་དེབ་དང་ཅོག་ཙེ་འདི་ཚང་མ་དགོས་ཀྱི་ཡོད་རེད། དེ་མཉམ་དུ་ཨ་ནི་སློབ་ཕྲུག་སློབ་མ་ཚོ་དགོས་ཀྱི་ཡོད་རེད། དེ་མཉམ་དུ་དགེ་རྒན་དགོས་ཀྱི་ཡོད་རེད། དེ་མཉམ་དུ་འཛིན་སྐྱོང་བྱེད་མཁན་དགོས་ཀྱི་ཡོད་རེད་རེད་བ། ཨ་ནི་ཕ་གི་གཙང་མ་བཟོ་མཁན་དགོས་ཀྱི་ཡོད་རེད། འདི་ཆ་ཚང་ཚུར་ཚོགས་ཡོང་དུས་གཞི་ནས་སློབ་གྲྭ་ཆགས་ཀྱི་ཡོད་རེད་བ། རེད་བ། ང་ཚོ་གི་སྤྱི་ཚོགས་ཟེར་འདི་རེད་བ། སྤྱི་ཚོགས་ཟེར་འདི་ག་རེ་ཚོགས་ཀྱི་ཡོད་རེད་རེད་བ། དེ་སྤྱི་ཚོགས་འདི་གི་ཆ་ཤས་སུ་གྱུར་པའི་ཚོགས་མི་མང་པོ་ཅིག་ཨ་ནི་གྲུབ་པ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་འདི་ཡོང་གི་ཡོད་རེད་བ། རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་ཨ་ནི་སློབ་གྲྭ་ངོ་སྤྲོད་བྱས། ཨ་ནི་ཆ་ཆ་ཅན་གྱི་ཐོག་ནས་ཨ་ནི་གཅིག་གི་སློབ་གྲྭ་འདི་གི་ཆ་ཤས་གཅིག་ལ་ཨ་ནི་སྐྱོན་ཤོར་བ་ཡིན་ན། ཨ་ནི་ཆ་ཁོ་རང་ལ་ག་རེ་ཟེར་རེད། ཆ་ཤས་ལ་སྐྱོན་ཤོར་ན་ཆ་ཅན་འདི་ལ་སྐྱོན་ཤོར་འགྲོ་ཡ་རེད་བ། སློབ་གྲྭའི་སྤུ་གུ་འགའ་ཤས་ཀྱིས་སྡུག་ཅག་བྱས་ན་སློབ་གྲྭ་འདི་གི་མིང་འཛད་ཡོང་ཡ་ཅིག་ཡོང་གི་ཡོད་རེད་བ། རེད་བ། འདིའི་ནང་ལོགས་ནས་ཡང་སློབ་ཕྲུག་འགའ་ཤས་ཀྱིས་དཔེ་ཡག་པོ་བྱས་པ་ཡིན་ན་སློབ་གྲྭ་ཁོ་རང་གི་མིང་གཟེངས་ཐོན་ཡ་རེད་བ། འདི་ནང་སློབ་མ་འགའ་ཤས་ཤིག་ན་བ་ཡིན་ན། ད་ད་ལྟ་ང་ཚོ་ནད་ཡམས་ཁྱབ་པའི་སྐབས་སུ་སློབ་མ་གཅིག་གཉིས་ན་བ་ཡིན་ན་ཡང་ད་ཁོ་འདི་སྤྱི་ཚོགས་འདི་ཆ་ཚང་ལ་ཨ་ནི་ཤུགས་རྐྱེན་ཐེབས་ཡ་ཅིག་ཡོང་གི་འདུག་བ། རེད་བ། བྱས་ཙང་ཆ་དང་ཆ་ཅན་བར་འབྲེལ་བ་ག་རེ་འདུག་ཆ་ལ་སྐྱོན་ཤོར་ན་ཆ་ཅན་ལ་སྐྱོན་ག་འདྲ་ཤོར་གི་འདུག་ཡང་ཆ་ཅན་འདི་ལ་སྐྱོན་ཤོར་ན་ཆ་འདི་ལ་སྐྱོན་ག་འདྲ་ཤོར་གི་འདུག་འདི་ཚོ་ད་དཔྱད་པ་བྱས་ནས་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཡིན་ས་རེད། རེད་བ། བྱས་ཙང་འདིའི་གི་ཨ་ནི་ཆ་ཆ་ཅན་གྱི་འབྲེལ་བ། ད་ད་ལྟ་སྐྱེ་དངོས་དང་འདི་ཚོ་ནང་ལ་བསམ་བློ་བཏང་པ་ཡིན་ན་ཆ་ཆ་ཅན་འདི་དཔེ་ནས་ད་ལྟ་འདི་ཚོ་ང་ཚོ་སྐྱེ་ཁམས་ཀྱི་ད་ང་ཚོ་སྐྱེ་འཛེག་ཟེར་དགོས་རེད་བ། དེའི་ནང་ལོགས་ལ་ད་མ་གི་ཁོ་སྐྱེ་ཁམས་ཀྱི་གོ་ལ་ནས་བྱས་ནས་མ་གི་རྡུལ་ཕྲན་གྱི་བར་དུ་རེད་བ། ཨ་ནི་ཆ་ཤས་ཨ་ནི་ཚོགས་ཀྱིན་ཚོགས་ཀྱིན་ཚོགས་ཀྱིན་ཆ་ཅན་གྲུབ་ཀྱིན་གྲུབ་ཀྱིན་གྲུབ་ཀྱིན་བྱས་ནས་ཡོང་གི་ཡོད་རེད་བ། རེད་བ། བྱས་ཙང་མར་ཐུག་འགྲོ་བ་ཡིན་ན་མ་གི་རྡུལ་ཕྲན་ལ་ཐུག་ནས་ཨ་ནི་རྡུལ་ཕྲན་གཉིས་སམ་དེ་ལས་མང་བ་ཚོགས་པ་དེ་ལ་འདུས་རྡུལ་ལབ་ཀྱི་ཡོད་རེད་བ། འདུས་རྡུལ་ད་རྡུལ་ཕྲན་དེ་ཚོ་འདུས་རྡུལ་གྱི་ཆ་ཤས་རེད། ཨ་ནི་འདུས་རྡུལ་དུ་མ་ཚོགས་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ང་ཚོ་དབང་ཕྲ་གྲུབ་ཡ། དབང་ཕྲ་དུ་མ་ཚོགས་པ་ལ་བརྟེན་ནས་ཨ་ནི་ཕྲ་ཕུང་གྲུབ་ཀྱི་ཡོད་རེད། ཕྲ་ཕུང་དུ་མ་ཚོགས་ནས་ཁོ་བྱ་བ་གཅིག་པ་བྱེད་པ་གཅིག་ལ་ཕུང་གྲུབ་ཟེར་གྱི་ཡོད་རེད། ཨ་ནི་ཕུང་གྲུབ་དུ་མ་འདུས་ནས་བྱ་བ་ཨ་ནི་མཉམ་རུབ་ཀྱི་བྱ་བ་བྱེད་ཡོང་དུས་འདི་ལ་ཨ་ནི་དབང་པོ་རེད་བ། ཨ་ནི་དབང་པོ་དུ་མ་ཚོགས་པ་ལ་བརྟེན་ནས་དབང་པོའི་མ་ལག་དང་། ཨ་ནི་དབང་པོའི་མ་ལག་ཨ་ནི་གཅིག་མང་པོ་ཅིག་མཉམ་རུབ་བྱས་ཡོང་དུས་ཨ་ནི་སྐྱེ་དངོས་གྲུབ་ཡ་རེད་བ། ཨོར་ག་ནི་ཛམ་ཟེར་ན་སྐྱེ་དངོས་རེད་བ། ཨ་ནི་སྐྱེ་དངོས་དུ་མ་འདུས་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ང་ཚོ་ཚོགས་འདུས་གྲུབ་ཡ་དང་རེད་བ། ཨ་ནི་ག་རེ་ཟེར་སྣོད་བཅུད་མ་ལག་གྲུབ་ཡ། སྐྱེ་ཁམས་མ་ལག་གྲུབ་ཡ་འདུག་ཆགས་ཀྱི་ཡོད་རེད་བ། ད་བྱས་ཙང་སྐྱེ་དངོས་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་ཡང་ཆ་ཆ་ཅན་གྱི་དེ་སྦྱར་ས་མང་པོ་ཡོང་གི་འདུག་བ། དེ་ནས་ད་གསུམ་པ་དེ་རྟེན་འབྲེལ་ད་གདགས་གཞི་དང་བཏགས་ཆོས་ཀྱི་རྟེན་འབྲེལ་རེད། གདགས་གཞི་བཏགས་ཆོས་རྟེན་འབྲེལ་དེ་ཨ་ནི་ཁོ་ད་ང་ཚོ་ཀུ་ཤུ་ལབ་ནས་ངོས་འཛིན་བྱས་པ་ཡིན་ན། ཀུ་ཤུ་དེ་ངོས་འཛིན་བྱེད་ཀུ་ཤུ་ལབ་ནས་ད་ང་ཚོ་བསམ་བློ་ལ་ཅིག་འཆར་བ་ཡིན་ན། འདི་འཆར་ཡ་ལ་ཀུ་ཤུ་ལབ་ནས་འཆར་ཡ་ལ་ཀུ་ཤུ་གི་ད་གདགས་གཞི་ཀུ་ཤུ་ག་བ་ལ་བཏགས་པ་རེད། འདི་བཏགས་ས་འདི་ངེས་པར་དུ་ཆགས་དགོས་ཡ་ཅིག་ཡོང་གི་འདུག་བ། དཔེར་ན་ང་ཚོ་ཀུ་ཤུ་དམར་པོ་ལབ་པ་ཡིན་ན། ཀུ་ཤུ་དམར་པོ་ཟེར་དུས་ཕ་གི་ཨ་ནི་ག་རེ་ཟེར་རེད། རིལ་རིལ་ཡིན་བསྡད་མཁན། ཚོན་ཁྲ་དམར་པོ་ཡིན་བསྡད་མཁན། འདི་འདྲས་ཅིག་ལ་ད་ང་ཚོ་ཀུ་ཤུ་ཟེར་ནས་བཏགས་འགྲོ་ར། གདགས་གཞི་ཕ་གི་ཆགས་དགོས་ར། གདགས་གཞི་འདི་ཨ་ནི་འཆར་བ་ལ་བརྟེན་ནས་ང་ཚོ་བཏགས་ཆོས་བློ་ལ་འཆར་ཡོང་ཡ་ཅིག་ར། ད་ག་ནང་བཞིན་ཨ་ནི་ང་ཚོ་ད་འདི་མི་འདི་ཨ་ནི་རྒྱ་གར་གྱི་མི་རེད་ད། མི་འདི་རྒྱ་གར་གྱི་མི་རེད་ད་ལབ་ཡ་ད། ཡང་ཁོ་བོད་པ་རེད་ད་ལབ་ན། ཡང་ཁོ་མི་རིགས་ནག་པོ་རེད་ད་ལབ་ན། དེ་འདྲས་ཀྱི་མི་རིགས་དབྱེ་བ་བྱས་དེ་ཡང་གདགས་གཞི་ང་རང་ཚོ་གི་གཟུགས་ཀྱི་ཕུང་པོ། དེ་འདྲའི་ཅིག་ལ་ཨ་ནི་བལྟས་ནས་ཨ་ནི་བོད་པ་དང་མི་རིགས་དབྱེ་བ་ཕྱེ་ཡ་དེ་ཚོ་ཡོང་གི་འདུག་ཨ། བྱས་ཙང་གདགས་གཞི་གདགས་བྱེད་ཀྱི་ངོ་སྤྲོད་བྱེད་ཡ། ད་ནང་བཞིན་ད་དཔེར་ན་སེམས་ཅན་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ཨ་ནི་འདི་ཨ་ནི་དོམ་རེད་ཟེར་ཡ་དང་འདི་གཡག་རེད་ལབ་པ་དང་འདི་གསའ་རེད་ལབ་ནས་དུས་ལབ་ཡ་དེ་ཡང་ཁོ་རང་གི་ཕུང་པོ་རེད་བ། ཨ་ནི་གཟུགས་ཀྱི་ཕུང་པོ་འདི་ད་གདགས་གཞི་བཞག་ནས་གདགས་གཞི་འདི་ལ་བརྟེན་ནས་ཨ་ནི་ཁོ་བཏགས་ཆོས་དེ་དུས་གྲུབ་ཡ་རེད་བ། འོ་འདི་འདྲ་བྱས་ནས་ད་ངོ་སྤྲོད་བྱས་ནས་གང་ཅི་དེ་ང་ཚོ་ད་རྟེན་འབྲེལ་མ་ངོ་སྤྲོད་བྱས་ཏེ་དུས་ཞུ་ཡ་བྱས་རེད་བ། ད་ང་ཚོ་ད་བོད་བརྒྱུད་ནང་བསྟན་ནི་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་ལ་ད་ཅིག་གི་ང་ཚོ་དེ་དད་པ་ཡོད་བསྡད་མཁན་དང་ཡིད་ཆེས་ཡོད་བསྡད་མཁན། ཨ་ནི་བོད་བརྒྱུད་ནང་བསྟན་སློབ་གཉེར་གནང་མཁན་ཚོ་ཡིན་ན་ད་དཔེ་དེ་རྟེན་འབྲེལ་སྐོར་དེ་ཕྱུག་པོ་ཞེ་པོ་ཅིག་རེད་བ། རེད་བ། ད་དཔེར་ན་ཨ་ནི་ད་ལྟ་མདོ་ཡི་ནང་ལོགས་ལ་རྟེན་འབྲེལ་སྐོར་ལ་མང་པོ་ཡོད་རེད། རྩ་བ་ཤེས་རབ་ནང་ལོགས་ལ་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། རེད་བ། གང་ཕྱིར་རྟེན་འབྱུང་མ་ཡིན་པ་རྟེན་འབྲེལ་མ་ཡིན་པའི་ཆོས་ཅིག་ཡོད་མ་རེད་གསུང་ཡ་དང་། རེད་བ། ཨ་ནི་སྤྱོད་འཇུག་གི་ནང་ལོགས་ལ་ད་ད་གིན་ང་ཚོ་སྐྱེ་དངོས་གྲུབ་སྟངས་འདི་མ་གི་རྡུལ་ཕྲན་ནས་བྱས་ནས་ཡར་འགྲོ་ཡ་འདི་སྤྱོད་འཇུག་ནང་ལོགས་ལ་ཨ་ནི་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། རེད་བ། སྐྱེས་བུ་ཟེར་ན་གང་ཟག་ཟེར་དེ་རེད་བ། ཁོ་ཁམས་དྲུག་འདུས་པ་ལ་བརྟེན་ནས་ཨ་ནི་གྲུབ་བསྡད་མཁན་ཅིག་རེད། ཨ་ནི་དེ་བཞིན་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་དུ་མིན། ད་ནི་ཁམས་སོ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 ་ཡང་ཡང་ཕར་སེལ་འགྲོ་བ་ཡིན་ན་རེད་བ། ཨ་ནི་ཅིག་གི་ཕྲ་བ་ཕྲ་བ་ཕྲ་བ་ཚུར་ཚོགས་ནས་གྲུབ་བསྡད་པ། འོ་འདི་འདྲ་རེད་ལབ་ནས་ད་སྤྱོད་འཇུག་ནང་ལ་གསུང་ཡ་རེད་བ། འདི་རེད། ད་ད་ལྟ་འདི་ག་རེ་ཟེར་དགོས་རེད། ལུང་འདི་ད་ངས་ད་གིན་ལུང་ད་ག་རེ་ཟེར་དགོས་རེད། རྩ་བ་ཤེས་རབ་དང་སྤྱོད་འཇུག་ནས་དྲངས་པ་རེད་བ། ད་ད་ལྟ་འདི་ཡིན་ན་ལུང་འདི་ཨ་ནི་ཡེ་ཤུ་གི་ད་ཆོས་དཔོན་མཱ་ཏིན་ལུ་ཐར་ཀིང་ཞུ་མཁན་ཁོ་རང་གི་ད་གཏམ་བཤད་ཅིག་ནས་ཚུར་དྲངས་པ་རེད་དོ། ཨ་ནི་ཁོ་རང་གིས་འདི་འདྲ་གསུངས་འདུག་ཚེ་སྲོག་ཐམས་ཅད་ཕན་ཚུན་འབྲེལ་བ་ཡོད། ཨ་ནི་ང་ཚོ་ཚང་མ་ཐར་ས་མེད་པའི་ཕན་ཚུན་གཉིས་ལྡན་གྱི་དྲ་བའི་ནང་ཚུད་དེ། ཨ་ནི་འདུན་མའི་རས་ཡུག་ཆེན་པོ་ཞིག་ཏུ་བཅིངས་ནས་ཡོད། ར། ང་ཚོ་ཚང་མ་ཕན་ཚུན་ནང་ཕན་ཚུན་ད་ཅིག་གི་རྟེན་བརྟེན་པའི་འབྲེལ་བ་འདི་གིས་ཨ་ནི་བཅིངས་བསྡད་ཡོད་རེད། ཨ་ནི་གང་གིས་གཅིག་ལ་དངོས་སུ་ཤུགས་རྐྱེན་བྱེད་པ་དེ་ཡིས་གཞན་ཀུན་ལ་བརྒྱུད་ནས་ཤུགས་རྐྱེན་བྱེད་ཀྱི་ཡོད། ཕན་ཚུན་ལྟོས་ཏེ་གྲུབ་པའི་དངོས་པོའི་གནས་ལུགས་ཀྱི་བཀོད་པ་འདི་ཡིས་ང་ཚོ་ཚང་མ་མཉམ་དུ་འཚོ་དགོས་པར་བྱེད་ཀྱི་ཡོད། ར། ང་ཚོ་ཚང་མ་མཉམ་འཚོ། ཨ་ནི་མཉམ་དུ་ད་ཅིག་གི་འཕེལ་རྒྱས་འགྲོ་ན་མཉམ་དུ་འཕེལ་རྒྱས་འགྲོ་ཡ་དེ་བྱེད་དགོས་ཡ་དེ་ག་རེ་རེད་ལབ་ན། ཕན་ཚུན་ལྟོས་པའི་རང་བཞིན་རེད་བ། འདི་ལས་ཐར་ཐབས་ཡོད་མ་རེད། ར། དཔེར་ན་ཁྱོད་ཀྱིས་ཞོགས་ཟས་ཨ་ནི་ཟ་མ་ཚར་བའི་སྔོན་དུ། ཞོགས་ཀའི་ཁ་ལག་ཟ་མ་ཚར་བའི་སྔོན་དུ་འཛམ་བུ་གླིང་གི་མི་ཕྱེད་ཀ་ལྷག་ལ་བསྟེན་ཟིན་པ་རེད། ར། ཁྱེད་རང་བསྟེན་ཚར་རེད། ར། འདི་ང་ཚོ་ཇ་ཅིག་བཏུངས་པ་ཡིན་ན་ཡང་ཇ་འདི་བསམ་བློ་བཏང་ན། ར། ཨ་ནི་ཇ་འདི་སོ་སོས་ཀྱི་འཐུང་ཡ་འདི་ལ་ད་མི་ག་ཚོད་ཀྱིས་ད་འདི་ལ་མཐུན་འགྱུར་བྱས་ཡོད་རེད། ར། འཛམ་བུ་གླིང་ཕྱེད་ཀ་ལྷག་ཙམ་ལ་ད་བསྟེན་ཚར་རེད། འདི་ནི་ང་ཚོའི་འཇིག་རྟེན་འདིའི་གྲུབ་ཚུལ་ཞིག་ཡིན་ཞིང་། འདི་ནི་ཕན་ཚུན་འབྲེལ་ཏེ་གནས་པའི་རང་བཞིན་ཡང་ཡིན། ར། དངོས་པོའི་གནས་ཚུལ་ལ་ཕན་ཚུན་འབྲེལ་ཏེ་གནས་པའི་དངོས་ཡོད་གནས་ཚུལ་འདི་མ་ངེས་ཕྱིན་ཆད་ལ། འདི་མ་ཤེས་ཕྱིན་ཆད་ལ་ཨ་ནི་འཛམ་བུ་གླིང་འདི་ལ་ཨ་ནི་ཞི་བདེ་ནམ་ཡང་ཡོང་མི་སྲིད་ཟེར་ནས་ཁོ་རང་གིས་འདི་འདྲ་གསུངས་འདུག་ཨ། འོ་འདི་རེད། བྱས་ཙང་ད་འདི་ད་ལྟ་རྟེན་འབྲེལ་གྱི་ད་ང་ཚོ་ངོ་སྤྲོད་བཟོ་འདྲ་འདི་བྱས། ད་ད་ལྟ་འདི་ད་ག་རེ་ཟེར་དགོས་རེད། རྟེན་འབྲེལ་ངོ་སྤྲོད་བྱས་ཚར་ནས་ཨ་ནི་ང་ཚོའི་རྟོག་དཔྱོད་ཀྱི་བྱེད་སྒོ་ཡོད་རེད་བ། རྟོག་དཔྱོད་ཀྱི་བྱེད་སྒོ་ད་རིང་འདི་ལ་ད་གཉིས་བཞག་ཡོད་རེད་བ། ངེད་ཀྱི་རྟོག་དཔྱོད་ཀྱི་བྱེད་སྒོ་དེ་ཚོ་བྱེད་ལུགས་བྱེད་སྟངས་འདི་མར་ཨ་ནི་ངོ་སྤྲོད་དུ་ཞུས་པ་ཡིན་ན། ཨ་ནི་རྣམ་པ་ཚོས་ད་སོ་སོ་འཛིན་ཁང་ནང་གནང་གི་ཡིན་ནའི་འདྲ། ཡང་སོ་སོའི་ཁྱིམ་ཚང་ནང་ལ་གནང་གི་ཡིན་ནའི་འདི་གནང་ན་འགྲིག་གི་རེད་བ། ད་རྟོག་དཔྱོད་བྱེད་སྒོ་ནང་ནས་དང་པོ་གཅིག་འདི་ད་གཅིག་ད་ལྟ་འདི་ག་རེ་ཟེར་ལབ་ན་བྱམས་བརྩེའི་ངོས་འཛིན་ཟེར་ལབ་ཡ་དེ་རེད། ད་བྱམས་བརྩེའི་ངོས་འཛིན་ཟེར་ཡ་འདི་ད་ང་ཚོ་སྤྱིར་བཏང་ང་ཚོ་ང་རང་ཚོ་ཉི་མ་གཅིག་གི་ཉིན་རེའི་འཚོ་བ་ནང་ལོགས་ལ་མི་གཞན་པ་རྩ་ནས་བྱམས་བརྩེ་མང་པོ་ཞེ་པོ་ཅིག་ཐོབ་ཀྱི་ཡོད་རེད་བ། ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ང་ཚོ་གི་བྱམས་བརྩེ་ཡིན་པ་གཅིག་ནི་གཅིག་འདི་མ་བྱས་པ་བྱས་ནས་ངོས་མ་བཟུང་བ་ཡོང་གི་ཡོད་རེད། མང་པོ་ཅིག་ནི་ད་སྣང་མེད་ཤོར་ནས་ཡིན་ཤག་ཤག་བརྩིས་ནས་འགྲོ་ཡ་ཅིག་ཡོང་གི་རེད་བ། རེད་བ། བྱས་ཙང་ད་གཞན་པ་ད་གཅིག་མི་ཚེ་དང་ད་དཔེར་ན་སོ་སོ་ཁྱིམ་ཚང་དང་ནང་མི་དང་འདྲིས་བསྡད་ཀྱི་ཡོད་པ་སོང་རྟག་ཏུ་འདྲིས་ཀྱི་ཡོད་པ་སོང་ཙང་གཅིག་ཕ་མས་སོ་སོ་ལ་གཅིག་ཇ་འདྲ་བོ་ཅིག་སྤྲད་པ་ཡིན་ནའི་འདྲ། ཨ་ནི་གཅིག་གི་ཁ་ལག་འདྲ་ཅིག་བཟོས་པ་ཡིན་ན་དེ་ཁོ་ཡིན་ཤག་ཤག་བརྩི་ཡ་ཅིག་ཨ་མའི་ལས་འགན་བཟོ་འདྲ་ཅིག་དེ་འདྲའི་བསམ་བློ་བཏང་མཁན་ཡོད་རེད་བ། འདི་ཚོ་གཞན་གྱི་བྱམས་བརྩེ་འདི་ད་ངོས་མ་བཟུང་བ་རེད་བ། གཞན་གྱི་བྱམས་བརྩེ་ངོ་མ་འཕྲོད་པ་རེད་བ། ང་ཚོ་གི་བྱམས་བརྩེ་འདི་བྱམས་བརྩེ་ཡིན་པ་ངོ་འཕྲོད་པ་བྱས། ཨ་ནི་སོ་སོའི་མི་ཚེ་ཉིན་རེའི་འཚོ་བ་རེད་བ། ད་གཅིག་གི་ཉི་མ་རེ་རེའི་ནང་ལ་བྱམས་བརྩེ་གི་གཅིག་སོ་སོ་ག་རེ་ཟེར་དགོས་རེད། བསྐོར་ནས་ཡོད་པ་དང་སོ་སོ་འཚོ་ཡ་དེ་བྱམས་བརྩེ་ལ་བརྟེན་ནས་འཚོ་གི་ཡོད་པ་འདི་ཧ་གོ་སོང་ན། ཨ་ནི་བྱམས་བརྩེ་ལ་རིན་ཐང་ཅིག་སླེབས་ཀྱི་རེད། བྱམས་བརྩེ་གལ་ཆེན་པོ་ག་ཚོད་ཡིན་པ་ཧ་གོ་གི་རེད། ཨ་ནི་སོ་སོའི་ངོས་ནས་ཡང་བྱམས་བརྩེ་ལ་རྩ་ཆེན་པོ་བརྩི་ཡ་དེ་ཡོང་གི་རེད་བ། དེ་ཡིན་པ་སོང་ཙང་ད་ལྟ་བྱེད་སྒོ་འདིའི་ནང་ལོགས་ལ་ཨ་ནི་ཉི་མ་གཅིག་གི་རིང་ལ་ ཨ་ནི་སོ་སོའི་གི་མྱངས་པའམ་ཡང་ན་མཐོང་བསྡད་པའི་གཞན་ཨ་ནི་བྱམས་བརྩེའི་བྱ་བ་ག་ཚོད་ཡོད་པ་འདི་བརྩི་ཡས་ཀྱི་ཨ་ནི་བྱེད་སྒོ་རེད་ར། བྱས་ཙང་འདི་ཡིན་དུས་ད་ཅིག་སློབ་མ་ཚོ་ལ་ད་ང་ཚོ་དེ་རིང་ཨ་ནི་ང་ཚོ་བྱམས་བརྩེ་གི་ད་འདི་བྱེད་ཡས་ཡིན་ད། སོ་སོའི་གི་མཐོང་བཞག་པའམ་མྱོང་བཞག་པའི་བྱམས་བརྩེ་གི་བྱ་བ་ག་ཚོད་འདུག་འདི་མར་གྲངས་ཀ་རྒྱག་གི་ཡིན་ད་ཟེར་ལབ་ནས་གྲངས་ཀ་རྒྱག་བཅུག་ར། ཨ་ནི་ག་རེ་ག་རེ་འདུག་ར། ཨ་ནི་འདི་ཚོ་བྱམས་བརྩེ་ཡིན་སྟངས་ག་རེ་རེད། འདི་ཚོ་རྒྱུ་མཚན་ལ་ཡི་བསམ་བློ་བཏང་ར། ཨ་ནི་བྱ་བ་འདི་གི་ཨ་ནི་ཅིག་གཞན་པ་འདི་གི་ཁྱེད་རང་ལ་ལས་ཀ་བྱ་བ་འདི་བྱེད་ཡོང་དུས་ར། སོ་སོའི་གི་བྱམས་བརྩེ་མྱོང་ཡོང་དུས་ཚོར་བ་ག་འདྲས་སྐྱེས་སོང་སྐད་ཆ་དྲི་ཡ་དང་ར། ཨ་ནི་འདི་བྱས་པ་ལ་བརྟེན་ནས་མི་གཞན་པ་འདི་ལ་ཚོར་བ་ག་རེ་སྐྱེ་ཡོད་ཀྱི་རེད་ར། འོ་འདི་འདྲས་ད་ཅིག་གི་བསམ་བློ་བཏང་ནས་ར། གང་ཅི་ད་ཉི་མ་གཅིག་གི་ནང་ལོགས་ལ་ར། ཉི་མ་གཅིག་གི་ནང་ལོགས་ལ་ཨ་ནི་སོ་སོའི་གི་མྱོང་བའམ་མཐོང་བསྡད་པའི་བྱམས་བརྩེ་བྱ་བ་ག་རེ་འདུག་འདི་ད་བགྲང་བཅུག་ཡས་འདི་ད་བྱེད་སྒོ་གཅིག་རེད་ར། བྱེད་སྒོ་འདིའི་ལམ་ནས་ད་ང་རང་ཚོའི་མི་ཚེ་འདི་བྱམས་བརྩེས་བསྐོར་ནས་ཡོད་པ་ར། བྱམས་བརྩེ་གིས་ད་ཅིག་གི་ཁེངས་ནས་ཡོད་པ་འདི་ར་སྤྲོད་ཡས་འདི་བྱེད་སྒོ་དང་པོ་འདི་བྱས་ར། ད་འདི་རྟོག་དཔྱོད་ཀྱི་བྱེད་སྒོ་རེད། འདི་རྟོག་དཔྱོད་བྱེད་སྒོ་འདིའི་ཐོག་ནས་ནི་སློབ་མ་ཚོས་ཀྱི་ད་བྱམས་བརྩེའི་རིན་ཐང་མཐོང་ཡས་འདི་གཅིག་ར། དེ་ནས་ད་ལྟ་ད་ཟབ་ཏུ་འགྲོ་བ་ཡིན་ན་རྟེན་འབྲེལ་གྱི་གོ་བ་འདི་ད་ཅིག་ག་རེ་ཟེར་རེད། ད་ག་རེ་ཟེར་ཡིན་ཡ་ད་ང་ཚོ་ད་ལྟ་ག་རེ་ཟེར་རེད། ད་རྟེན་འབྲེལ་གྱི་འདི་ལ་ངོ་སྤྲོད་འདི་བྱས་པ་བྱས། ཨ་ནི་ངོ་སྤྲོད་བྱས་ནས་ཨ་ནི་ད་ལྟ་བྱམས་བརྩེ་ངོས་འཛིན་འདིའི་ནང་ལོགས་ལ་ཨ་ནི་བྱམས་བརྩེ་ག་རེ་ཟེར་རེད། ངོས་འཛིན་བྱས་པ་དང་མཉམ་དུ་ཨ་ནི་སོ་སོས་བྱམས་བརྩེ་བྱེད་མཁན་མི་དེ་ལ་ག་ཚོད་བསྟེན་གྱི་ཡོད་པ་ར། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཚུན་བརྟེན་ལྡན་པ་ག་ཚོད་ཡིན་པ་འདི་ཨ་ནི་བྱམས་བརྩེ་ངོས་བཟུང་གིན་བཟུང་གིན་ལ་ངོ་འཕྲོད་ཡ་གཅིག་ཡིན་དགོས་འདུག་ད་འདི་གོ་བ་འདི་ད་དུང་ཟབ་ཏུ་བཏང་ཡ་ལ་ཨ་ནི་ང་ཚོ་དཔྱད་སྒོམ་གྱི་ལག་ལེན་ནང་ལོགས་ལ་རྟེན་འབྲེལ་གྱི་རི་མོ་ཟེར་ཅིག་བྲིས་ཀྱི་ཡོད་རེད་ར། ད་རྟེན་འབྲེལ་གྱི་རི་མོ་ལབ་ཡ་འདི་འདི་ཡས་ད་ངས་བྱེད་སྒོ་འདི་མར་ངོ་སྤྲོད་བྱས། ཨ་ནི་རྣམ་པ་ཚོས་སོ་སོ་གནང་ཡ་གནང་ན་འགྲིག་གོ་ར། འདིའི་ནང་ལོགས་ལ་ད་ག་རེ་ཟེར་རེད། བྱེད་སྒོ་འདི་ཡང་སོ་སོ་ཁྱིམ་ཚང་ཡིན་ན་ཁྱིམ་ཚང་གཅིག་གི་ནང་ལ་མི་གསུམ་བཞི་ཡོད་ན་མཉམ་དུ་གནང་ན་འགྲིག་གོ་ར། ཨ་ནི་འཛིན་གྲྭ་ནང་ལོགས་ལ་སློབ་མ་བཞི་ལྔ་འདུག་མཉམ་རུབ་ཀྱི་ཐོག་ནས་སྒྲུབ་ཡ་བྱས། འདི་ནང་ལ་ད་དགོས་ཡ་ག་རེ་དགོས་ཀྱི་རེད་ཟེར་ལབ་ན་ང་ཚོ་ཤོག་བྱང་སྟོང་པ་ཆེན་པོ་གཅིག་བྱས། ཨ་ནི་ཚོན་སྨྱུག་འདི་འདྲའི་ཁག་ཅིག་དགོས་ཀྱི་ཡོད་རེད་ར། ད་འདི་སྤྱི་བཏང་བྱམས་བརྩེའི་རི་མོ་འདི་མ་རེད། རྟེན་འབྲེལ་གྱི་རི་མོ་འདི་བྲིས་ཡོང་དུས་ཕ་གིའི་ག་རེ་ཟེར་རེད། ང་ཚོ་གདམ་ཡག་གི་ཅ་ལག་ཅིག་རེད་བ། འདི་ནི་སློབ་མ་ཁོ་རང་ཚོ་ལ་ད་ཁོ་ཚོའི་གི་རྩ་ཆེན་པོ་བརྩི་ཡ། ཁོ་རང་ཚོ་ལ་གལ་ཆེན་པོ་ཡིན་ངེས་ཀྱི་ཅ་ལག་ཅིག་བདམས་ལབ་ན་འགྲིག་གི་རེད། ད་མི་དཔེར་ན་སློབ་མ་བཞི་མཉམ་དུ་བྱེད་ཀྱི་ཡོད་ན་ཨ་ནི་བཞི་ཁོ་རང་ཚོ་ཐུན་མོང་དུ་ཅ་ལག་ཅིག་བདམས་བཅུག་འདི་འདྲའི་གི་ཅ་ལག་དེ་སོ་སོ་ལ་ཡོང་བ་ལ་ར། ཨ་ནི་ག་རེ་དགོས་ཀྱི་འདུག་ར། དེ་ལ་མཐུན་རྐྱེན་ག་རེ་དགོས་ཀྱི་འདུག་ར། བྱས་ཙང་དེ་ཅ་དངོས་དེ་ཨ་ནི་ཤོག་བྱང་གི་དཀྱིལ་དེ་ལ་བྲིས་ར། བྲིས་ནས་ཨ་ནི་དེ་ནས་ཅ་ལག་འདི་ཡོང་ཡ་ལ། དཔེར་ན་ང་ཚོ་ཅོག་ཙེ་འདྲ་བོ་ཅིག་ཡིན་ན་ཨ་ནི་ཅོག་ཙེ་དེ་ཡོང་ཡ་ལ་ཨ་ནི་ག་རེ་དགོས་རེད་སྔོན་ལ་ར། ཨ་ནི་ཅོག་ཙེ་བཟོ་ཡ་གི་ད་ཅིག་གི་པང་ལེབ་དང་ཨ་ནི་ཅོག་ཙེ་རྐང་པ་དང་གཟེར་ཁ་དང་འདི་ཁོ་རང་གི་ཆ་ཤས་མང་པོ་ཡོད་ར། ཆ་ཤས་དེ་ཚོ་གཅིག་བསམ་བཏང་བཅུག་ཨ་ནི་ཆ་ཤས་རེ་རེ་ག་བ་ནས་ཡོང་པ་རེད་ར། ད་འདི་ཨ་ནི་པང་ལེབ་འདི་ཅོག་ཙེ་འདི་ཡོང་ཡ་ལ་པང་ལེབ་དགོས་འདུག་པང་ལེབ་འདི་ཨ་ནི་དེ་ནས་ཡོང་ཤག་དཔེར་ན་ཤིང་བཅད་མཁན་གྱིས་བཅད་པ་རེད་ར། ཨ་ནི་ཤིང་བཅད་མཁན་གྱིས་ཤིང་བཅད་ཡོང་དུས་ཙམ་པ་ལ་ཁོ་ལ་མཐུན་རྐྱེན་ག་རེ་དགོས་རེད། ཁོ་ལ་ག་རེ་ཚང་དགོས་རེད་ར། ཨ་ནི་འདི་འདྲའི་བྱས་ནས་ཕར་ཁ་རྒྱ་བསྐྱེད་ནས་ར། ག་རེ་ཟེར་རེད། ད་ང་ཚོ་ཅ་ལག་གཅིག་སོ་སོ་ལག་པ་ལ་བྱུང་ཡ་ལ་ཡང་འདི་ལ་མི་ག་ཚོད་ཀྱིས་ད་མཐུན་རྐྱེན་བསྒྲུབས་འདུག་འདི་ཨ་ནི་ད་ལྟ་བཅུག་དགོས་ར། བྱས་ཙང་མི་རེ་རེས་ད་འདི་ནང་ལ་ཚོན་སྨྱུག་རེ་བཟུང་ནས་ཨ་ནི་ཅ་དངོས་དེ་ནས་ཐིག་འཐེན་ནས་ར། ད་ལྟ་འདི་རི་མོ་ནང་གསལ་བ་ནང་བཞིན་བྱས་ནས་ཐིག་འཐེན། ཨ་ནི་ཐིག་གི་སྣེ་མོ་དེ་ལ་ཅ་དངོས་དེ་གྲུབ་པ་ལ་མཁོ་བའི་ད་གང་ཟག་ཡིན་ནའི་འདྲ་དངོས་པོ་གཞན་ག་རེ་ཡོད་པ་དེ་ཚོ་མར་བང་བྱས་ནས་བྲིས་ནས་ཨ་ནི་འདུག་བཞག་ཡ་རེད་བ། ད་ད་ལྟ་འདི་རི་མོ་འདི་ནང་ལ་Interdependence གི་རི་མོ་འདི་ནང་ལོགས་ལ་ད་གང་ཟག་གཅིག་འཚོ་ཡ་ལ་ཨ་ནི་ག་རེ་ག་རེ་དགོས་ཀྱི་འདུག་འདི་བྲིས་འདུག་ཨ། ད་ཡིན་ནའི་ད་ལྟ་ང་ཚོའི་གི་རི་མོ་འདི་ནང་ལོགས་ལ་རེད་བ། ཁོ་རིམ་པ་མ་སོང་ན་གཅིག་གཅིག་བྲིས་ཚར་ནས་ཨ་ནི་ད་ག་རང་བཞག་ཡ་མ་ཡིན་པ་བྱས། འདི་དགོས་ཡ་ལ་ཡ་ག་རེ་དགོས་ཀྱི་འདུག་རེད་བ། དཔེར་ན་ཅོག་ཙེ་ད་ཤིང་ལེབ་འདི་ཡིན་ན་པང་ལེབ་ཁོ་རང་ག་བ་ནས་ཡོང་པ་རེད། ཨ་ནི་བཟོ་གྲྭ་ནས་ཡོང་པ་རེད། ཨ་ནི་བཟོ་གྲྭ་འདི་ཨ་ནི་སྒྲུབ་ཡ་ལ་ག་རེ་དགོས་ཀྱི་རེད་རེད་བ། ད་བཟོ་གྲྭ་འདི་ནང་ལ་འཕྲུལ་ཆས་ཡོད་རེད། གློག་ཡོད་རེད་རེད་བ། བཟོ་གྲྭ་འདི་ཨ་ནི་ག་རེ་ཟེར་རེད། ནང་ལོགས་ལ་སྣུམ་འཁོར་གྱི་ཅ་ལག་ཕར་ཚུར་སྐྱེལ་དགོས་ཀྱི་རེད། འདི་ཚོ་ཚང་མ་དགོས་ཀྱི་ཡོད་རེད་བ། འདི་ཚོ་ཡང་ག་བ་ནས་ཡོང་གི་རེད་ལབ་ནས་འདུག་བྱས་ནས་ད་གཅིག་རྗེས་ལ་གཅིག་བྱས་ནས་མུ་མཐུད་ནས་བྲིས་ཡ་འདུག་ཆགས་བསྡད་ར། བྱས་ཙང་ད་འདི་ནས་ཨ་ནི་རྟེན་འབྲེལ་གྱི་རི་མོ་འདི་ད་ཆ་ཚང་ཅིག་བྲིས་ཚར་བ། ད་ད་ལྟ་འདི་ལ་སྤུ་གུ་ཚོ་གིས་དེ་སློབ་ཕྲུག་ཚོ་གིས་དེ་ཅིག་བྲིས་བསྡད་འདུག་བ། འདི་དེ་འདྲའི་ཆ་ཚང་བྲིས་ཚར་ནས་ཨ་ནི་རི་མོ་ནང་ལོགས་ལ་གསལ་བའི་ད་མི་རེ་རེ་ནས་གྲངས་ཀ་བརྒྱབ་ནས་མི་ག་ཚོད་དགོས་ཀྱི་འདུག་ཟེར་བ། ཨ་ནི་འདི་ནང་ལོགས་ལ་ཆད་ལུས་དེ་འདྲ་བྱུང་འདུག་པས་ར། ཨ་ནི་གལ་སྲིད་ཆད་ལུས་བྱུང་ཡོད་ན་སྣོན་དགོས་ཡ་ག་རེ་འདུག་ རེད་བ། ཨ་ནི་རི་མོ་ནང་ལོགས་ལ་ད་སྡེ་ཚན་སྤྱི་ཚན་པ་དཔེར་ན་ང་ཚོ་ཅ་ལག་དེ་བཟོ་ཡ་ལ་འཆར་འགོད་བྱེད་མཁན་ཅིག་དགོས་ཀྱི་འདུག་ཨིན་ཇི་ནི་ཡར་དགོས་ཀྱི་འདུག་ལབ་ནས་དེ་འདྲས་ཅིག་ཡོད་པ་ཡིན་ན། ཨ་ནི་ཅ་དངོས་དེ་འདྲས་ཀྱི་ད་ཨིན་ཇི་ནི་ཡར་ཁོ་རང་ཡོང་ཡ་ལ་ཡང་ག་ཚོད་འདི་ལ་ཨ་ནི་སྒྲུབ་པ་ལ་མི་ག་ཚོད་དགོས་ཀྱི་ཡོད་རེད། མི་དེ་འདྲ་ག་ཚོད་དགོས་ཀྱི་རེད། དེ་ཚོ་གྲངས་ཀ་རྒྱག་ཡ་རེད་བ། བྱས་ཙང་གྲངས་ཀ་རྒྱག་ནས་མཐའ་མ་དེ་ལ་ཨ་ནི་ཅ་ལག་འདི་ང་རང་ལག་པ་ལ་སླེབས་ཡ་ལ་ཨ་ནི་མི་འདི་གས་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། འབྲེལ་བ་ཆགས་ཀྱི་འདུག་མཐུན་འགྱུར་སྒྲུབ་ཀྱི་འདུག་ཟེར་ན་ད་དེའི་གྲངས་ཀ་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཚོད་རྩིས་བྱེད་ཡ་འདུག་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་ལ་ད་རྟེན་འབྲེལ་གྱི་རི་མོ་གི་བྱེད་སྒོ་ཟེར་ལབ་དགོས་རེད། ད་འདི་རྣམ་པ་ཚོས་སོ་སོའི་གི་ཨ་ནི་འཛིན་ཁང་ནང་ལ་སློབ་ཕྲུག་མཉམ་པོ་གནང་ནས་འགྲིག་གི་རེད་རེད་བ། ཨ་ནི་ད་ལྟ་འདི་ང་ཚོ་ཅ་ལག་བདམས་པ་རེད། ཡང་སོ་སོ་མི་ཚེ་ནང་ལ་གལ་ཆེན་པོ། ཡང་མི་ཚེ་ནང་ལ་གྲུབ་འབྲས་གལ་ཆེན་པོ་དེ་འདྲས། འདིའི་གྲུབ་འབྲས་དེ་ང་རང་ཨ་ནི་སོན་བཞག་ད་འདིའི་གྲུབ་འབྲས་ལོན་ཡ་ལ་ཡང་སུས་ཀྱི་མཐུན་འགྱུར་བསྒྲུབས་འདུག་རེད་བ། དེ་ཚོ་ཡང་བང་བྱས་ནས་བལྟས་པ་ཡིན་ན་རེད་བ། བལྟས་ནས་བྲིས་ན་འགྲིག་གོ་རེད་བ། རྟེན་འབྲེལ་གྱི་རི་མོ་དེ་ཆགས་ཀྱི་ཡོད་རེད་རེད་བ། བྱས་ཙང་ད་འདི་རྟེན་འབྲེལ་གྱི་རི་མོ་གི་དཔེ་མཚོན་གཅིག་བྱས། འདི་ང་ཚོ་ད་ལྟ་དེ་ཨ་མི་རི་ཀ་ལ་ད་ལྟ་སློབ་གྲྭ་གཅིག་ནང་ལ་ཨ་ནི་སློབ་མ་ལོ་ཕལ་ཆེར་དྲུག་བདུན་གྱི་ལོ་6་ཡིན་ས་རེད། དེ་འདྲའི་གི་སློབ་མ་གཅིག་ད་སློབ་མ་ཚོའི་འཛིན་ཁང་ནང་ལོགས་ལ་ཨ་ནི་དགེ་རྒན་དང་མཉམ་དུ་ཨ་ནི་བཟོས་བཞག་པའི་དེ་གཅིག་རེད་ཤག་ག་ས་རི་མོ་གཅིག་རེད་བ། ད་འདི་ཁོང་ཚོ་འགོ་བཙུགས་ས་དེ་ད་དེ་འདྲའི་སོ་ཊར་གཅིག་ནས་འགོ་བཙུགས་རེད་བ། ཨ་ནི་སོ་ཊར་དེ་ཡོང་ཡ་ལ་ག་བ་ནས་ཡོང་རེད་ལབ་པ་ཡིན་ན། སོ་ཊར་དེ་ང་ལ་པཱ་ལགས་ཀྱིས་ཉོས་ནས་སྤྲད་སོང་རེད་བ། བྱས་ཙང་པཱ་ལགས་དེ་འབྲེལ་བ་ཆགས་དགོས་ར། པཱ་ལགས་ཁོ་རང་ག་ནས་ཡོང་རེད་ལབ་ན། ཁོ་རང་ཡོང་བ་ལ་ཨ་ནི་སྤོ་བོ་དང་རྨོ་མོ་དགོས་ཀྱི་འདུག་ཟེར་ཡ་དང་། ད་སོ་ཊར་དེ་ཉོ་ཡ་ལ་པཱ་ལགས་ཀྱིས་ཉོ་ཡ་ལ་ཡང་དངུལ་དགོས་ཀྱི་རེད་བ། ཨ་ནི་དངུལ་དེ་ག་བ་ནས་སླེབས་རེད་ལབ་ན། ཨ་ནི་ལས་ཀ་བྱེད་པ་ལ་བརྟེན་ནས་སླེབས་པ་རེད། ཁོ་རང་ལས་ཀ་དེ་ཡོད་ཡ་ལ་ཨ་ནི་ལས་རོགས་ཡང་དགོས་ཀྱི་རེད་བ་ལབ་ནས་འདུག་སེ་བྱས་རེད་བ། ད་ག་ནང་བཞིན་ཨ་ནི་སོ་ཊར་དེ་བལ་གྱི་སོ་ཊར་རེད། ཁོ་ཡོང་ཡ་ལ་བལ་དགོས་ཀྱི་རེད། ཨ་ནི་བལ་དེ་ཨ་ནི་ལུག་ནས་ཡོང་བ་རེད་རེད་བ། ཨ་ནི་ལུག་དེ་ད་གསོ་སྐྱོང་བྱེད་མཁན་ཨ་ནི་ཞིང་པ་རེད་ལབ་ནས་འདུག་སེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཅ་ལག་གཅིག་གིས་རེད་བ། ཁོ་རང་གྲུབ་ཡ་ལ་སོ་སོ་ལ་ཅ་ལག་དེ་ཐོབ་ཡ་ལ་ཨ་ནི་མི་ག་ཚོད་ཀྱིས་མཐུན་འགྱུར་བྱས་བསྡད་པ། སོ་སོ་མི་ག་ཚོད་ལ་བརྟེན་གྱི་ཡོད་པ་རེད་བ། ཨ་ནི་སོ་ཊར་དེ་གོན་ནས་གཅིག་གི་གྲོམ་ཏིང་ཏིང་འདྲ་བོ་ཆགས། དགུན་ཁ་གྲོམ་ཏིང་ཏིང་བྱུང་ཡ་དེ་མི་དེ་འདྲའི་མང་པོ་ཅིག་གིས་གཅིག་ལ་བརྟེན་ནས། ཅ་ལག་དེ་འདྲའི་མང་པོ་སེམས་ཅན་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་ཨ་ནི་བྱུང་བ་རེད་ཤག་ཟེར་ལབ་ནས་འདི་ད་ངེས་པ་རྙེད་ཡ་དེ་རེད་བ། འོ་འདི་རེད། ད་དེ་ནས་མཐའ་མ་དེ་ལ་ད་ང་ཚོ་ཉམས་མྱོང་འདྲི་རྟོག་ཟེར་ཡ་དེ་ཨ་ནི་བྱེད་སྒོ་སོ་སོ་བྱེད་པའི་སྐབས་སུ་བྱེད་སྒོ་དེ་འཐུས་ཚང་ཡོང་གི་འདུག་མི་འདུག་ཨ་ནི་བྱེད་སྒོ་དེ་གི་ད་དྲི་བ་དྲིས་ཡོང་དུས་བྱེད་སྒོ་དེ་གི་ཁྱེད་རང་བློ་སྐྱེད་ག་རེ་ཐོབ་སོང་། ཨ་ནི་གཞན་གྱིས་ད་སོ་སོ་རྩ་ནས་སོ་སོ་བྱམས་བརྩེ་ཨ་ནི་དྲན་པའི་སྐབས་སུ་ཁྱེད་རང་གིས་ད་དཔེར་ན་འདི་ག་རེ་ཟེར་དགོས་རེད། གཞན་གྱི་བཀའ་དྲིན་དྲན་ཡོང་དུས་རང་བཞིན་གྱིས་གཞན་ལ་ད་བརྩེ་བ་སླེབས་ཡ་དང་བཀའ་དྲིན་བསམ་ཤེས་དེ་འདྲ་སླེབས་ཀྱི་རེད་བ། འདི་སླེབས་ཡོང་དུས་ནི་ཚོར་བ་ག་རེ་སླེབས་ཀྱི་འདུག་རེད་བ། ད་ག་ནང་བཞིན་ད་སོ་སོའི་བདེ་བ་དང་མི་གཞན་པ་ལ་འབྲེལ་བ་ག་རེ་འདུག་རེད་བ། སོ་སོའི་བདེ་བ་ལ་ཨ་ནི་བྱམས་སྙིང་རྗེ་དང་བྱམས་པ་ལ་སོགས་པ་དེ་ཚོ་འབྲེལ་བ་ག་རེ་འདུག་དེ་ཚོ་ད་ཁོ་མྱོང་རྟོགས་ཀྱི་དྲི་བ་རེད་རེད་བ། ཉམས་མྱོང་གི་དྲི་བ། འོ་འདུག་སེ་བྱས་ནས་ད་ད་ལྟ་འདི་ང་ཚོ་ག་རེ་ཟེར་དགོས་རེད། འདུག་སེ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོ་ད་འདི་ཚང་མ་སཱི་ཤེས་ཡོན་སློབ་གསོའི་བསླབ་གཞིའི་ནང་གི་དེབ་ནས་ལེ་ཚན་ནས་ཚུར་དྲངས་པ་ཤ་སྟག་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོས་སཱི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ད་ཅིག་གི་གནས་ཚུལ་ཨ་ནི་མང་བ་དགོས་ཀྱི་ཡོད་ན། ཨ་ནི་ད་ལྟ་དེ་དྲ་ཚིགས་དེ་ཚོ་ལ་ཕེབས་ནས་ཨ་ནི་གནས་ཚུལ་མང་བ་འདུག་སེ་ཤེས་ཆོག་གི་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་འཛིན་གྲྭ་འདི་འདི་ནས་མཚམས་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་།